ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་ང་ཚོ་གི་སློབ་ཚན་འདི་གསར་འགྱུར་ཀློག་ནས་དབྱིན་ཇི་སྦྱང་ཡག་གི་སློབ་ཚན་དེ་ཆགས་བསྡད་ཡོད། དེ་རིང་གི་གསར་འགྱུར་འདི་ཡང་BBC་གི་གསར་འགྱུར་ཅིག་ཆགས་བསྡད་ཡོད། དེ་ནས་བརྗོད་གཞི་ཊམ་གི་སྐོར་ལ་རེད། དེ་ནས་འདི་གི་ང་ཚོ་གསར་འགྱུར་འདི་མ་ཀློག་པའི་སྔོན་ལ་དེའི་ནང་གི་མིང་ཚིག་གལ་ཆེ་བ་ཟུར་ལ་བཏོན་བྱས་ངས་དང་པོ་མིང་ཚིག་དེ་ཚོ་གི་འགྲེལ་བཤད་བརྒྱབ། དེ་ནས་དངོས་སུ་མར་གསར་འགྱུར་ཀློག་པ་ཡིན་ན་ཡང་གོ་བ་ལེན་ཡག་དེ་ཚོ་ལ་གང་ལ་ཕན་གི་རེད་བསམས་སོང་། དེ་ནས་སློབ་ཕྲུག་དེ་འདྲའི་མིང་ཚིག་དབྱིན་ཇི་གི་མིང་ཚིག་གསོག་མཁན་དེ་འདྲ་ཡོད་པ་ཡིན་ན་ཡང་མིང་ཚིག་དེ་ཚོ་ཟུར་ལ་བཏང་བྱས་དུས་ཙམ་པ་ལ་གསོག་ཡག་ལ་སྟབས་བདེ་བོ་ཆགས་ཀྱི་འདུག་བྱས་ཙང་ང་ཚོ་ཐོག་མར་འདི་གི་མིང་ཚིག་དེ་ཚོ་གཅིག་བཤད། དེ་ནས་མར་སློབ་ཚན་དངོས་སུ་འགྲོ་གི་ཡིན། ནི་མིང་ཚིག་དང་པོ་དེ་federal charge ལབ་ཡ་དེ་རེད། ད་འདི་ང་ཚོ་སློབ་ཚན་ཁ་སང་སྔོན་གྱི་སློབ་ཚན་དེ་ཚོ་ལ་ཉན་ཡོད་པ་ཡིན་ན་དེ་མིང་ཚིག་དེ་ཚོ་ངས་མང་ཆེ་ཙམ་དུ་བཤད་བརྒྱབ་ཚར་རེད་ད། Federal ལབ་དུས་ཨ་རི་རྒྱལ་ཡོངས་ལ་གོ་དགོས་རེད། Charge ལབ་དུས་ནག་ཉེས་ལ་གོ་དགོས། ད་རྒྱལ་ཡོངས་རིམ་པའི་ནག་ཉེས་ལ་གོ་དགོས། ད་འདིའི་ནག་ཉེས་འདི་ཨ་རི་གི་ཁྲིམས་ཀྱི་སྒང་ནས་ནག་ཉེས་མཐོ་ཤོས་གྲས་པ་ཆགས་ཀྱི་འདུག་ཨ་རི་གི་སྲིད་འཛིན་ཟུར་པ་ལ་ནག་ཉེས་འདི་ཕོག་མཁན་ཊམ་ཐེངས་མ་དང་པོ་རེད་ཤག་ད་མངའ་སྡེ་རིམ་པའི་གི་ནག་ཉེས་དེ་ཚོ་ད་སྲིད་འཛིན་ཟུར་པ་ཁ་ཤས་ལ་ཕོག་མྱོང་ཡོད་ས་རེད། དེ་ནས་classified document། Document ལབ་དུས་ཡིག་ཆ་རེད་བ། Classified ལབ་དུས་གསང་བའི་ཡིག་ཆ། གསང་བ་ལ་གོ་དགོས་རེད་ད། གསང་བའི་ཡིག་ཆ་བྱས། Nuclear secrets། Nuclear ཟེར་དུས་རྡུལ་ཕྲན་མཚོན་ཆ་བྱས། Secret ལབ་དུས་གསང་བ་བྱས་ར། རྡུལ་ཕྲན་མཚོན་ཆའི་གི་གསང་བ་རེད། དེ་ནས་indictment། Indictment ལབ་དུས་ཉེས་འཛུགས་རེད་ད། ཁྲིམས་ཐོག་ནས་ཉེས་པ་བཙུགས་པ་དེ་འདྲ་ཡོད་རེད་བ། Accuse ཡང་དེ་ལ་ཉེས་པ་བཙུགས་པ་གོ་རེད་ད། ཁོ་གཉིས་འདྲ་བོ་འདུག་སྟེ་ཚིག་དོན་དག་འདྲ་བོ་ཡོད་རེད་ད། ཡང་གཅིག་པ་གཅིག་རྐྱང་དེ་འདྲ་ཆགས་དགོས་པ་མ་རེད། དེ་ནས་investigator། ད་དེ་ལ་དངོས་གནས་བྱས་ན་ཚིག་དག་ཆ་དེ་ཞིག་ནོར་དེ་ཤག་གང་ལྟར་ཀྱང་འདི་investigator ལབ་ན་རྟོག་ཞིབ་བྱེད་མཁན་ལ་གོ་དགོས་རེད་ད། ཅིག་ཉམས་ཞིབ་དང་རྟོག་ཞིབ་བྱེད་མཁན། ཁྲིམས་འགལ་བྱས་འདུག་བྱས་མི་འདུག་དེ་ལ་བརྟག་དཔྱད་བྱེད་མཁན་ཅིག་ཡོད་རེད། དེ་ལ་གོ་དགོས་རེད། དེ་ནས་allege སྙོན་འཛུགས་བྱས་པ་ལ་གོ་དགོས་རེད། Obstruct། Obstruct ལབ་དུས་འགོག་རྐྱེན་བཟོ་བ་ད། དེ་ནས་དེ་རིང་གི་ང་ཚོ་ཚགས་པར་འདིའི་ནང་གི་གསར་འགྱུར་འདིའི་ནང་གི་obstruct ལབ་ཡ་དེ་གི་དོན་དག་དེ་ལམ་ནོར་ཁྲིད་པ་ལབ་ན་ཏག་ཏག་འདུག་བསམ་གྱི་འདུག་དོན་དག་གཙོ་བོ་དེ་ཨ་ནི་ཉེན་རྟོག་པ་དང་གཅིག་གསང་བའི་ལས་ཁུངས་དེ་ཚོ་གིས་ཊམ་གི་སྐོར་ལ་བརྟག་དཔྱད་ཉམས་ཞིབ་བྱེད་ཡོང་དུས་ཙམ་པ་ཁོ་ལམ་ལོག་པར་ཁྲིད་ཡ་ཅིག་ཡོད་རེད་བ་ད། ང་ལ་ཅ་ལག་མེད། ངེད་ཀྱི་འཁྲིས་ལ་ཡིག་ཆ་ག་གེ་ཅིག་མེད། ཚང་མ་རྩིས་སྤྲད་ཚར་ཡིན་ཟེར་འདྲ་བོ་དང་། ཡང་མིན་ན་ངེད་ཀྱི་ཡིག་ཆ་དེ་ཚོ་ཅི་ཡང་མེད། ཡང་མིན་ན་ངེད་ཀྱི་ཁྲིམས་རྩོད་པ་གི་ཡིག་ཆ་དེ་ཚོ་ཚང་མ་གཙང་བཤེར་བྱས་ཚར་རེད་ཟེར་བའི་བཟོ་འདྲ་བོ་ཅིག་མགོ་སྐོར་དང་ལམ་ནོར་ཁྲིད་ཡ་གི་བྱ་བ་དེ་ཚོ་གི་རེད་ལ། Obstruct ལབ་དགོས་ད། འགོག་རྐྱེན་བཟོ་བ་ཡི་སྦྱོར་བ་དེ་རེད། དེ་ནས་deny ལབ་དུས་ཙམ་པ་ངོས་ལེན་མི་བྱེད་པ་རེད། Ally ཟེར་དུས་མཐུན་ཕྱོགས། སོ་སོ་གི་མཐུན་ཕྱོགས་རྒྱལ་ཁབ་དང་གཅིག་དེ་འདྲ་ཡོད་རེད་ད། ཨ་རི་ཡིན་ན་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཁེ་ན་ཌ་བཟོ་འདྲ་བོ་དང་ཨོ་སི་ཀྲི་ལི་ཡ་འདྲ་བོ་དང་། དེ་ནས་ཡོ་རོབ་ཀྱི་རྒྱལ་ཁབ་མང་ཆེ་ཚོ་གོ་དགོས་རེད་དེ་རེད། Vulnerability ལབ་དུས་ཞན་ཆ་ལ་གོ་དགོས་རེད་ད། དེ་རིང་རྒྱལ་ཁབ་སྒང་ལ་འདི་གི་ཚིག་འདི་རྒྱལ་ཁབ་ཀྱི་ཅིག་གསང་བ་དང་ཅིག་བདེ་འཇགས་ཀྱི་ཞན་ཆ་དེ་ཚོ་ཡོད་རེད་བ། ད་དམག་མི་རྒྱལ་ཁབ་གཞན་པ་ཅིག་སོ་སོ་གི་རྒྱལ་ཁབ་ལ་ཚུར་དམག་འདྲ་བོ་བརྒྱབ་པ་ཡིན་ན་ཁོ་ཚོ་གི་ཞན་ཆ་དེ་ཚོ་ཧ་གོ་བ་ན་དེ་ལ་དམིགས་ནས་དམག་རྒྱག་དགོས་ར། དེ་འདྲ་ལ་གོ་དགོས་ར། དེ་ནས་མི་ལ་vulnerability ལབ་ན་འདི་ཤེས་ཀྱང་ཙམ་པ་ལ་དཔེར་ན་མི་གཅིག་ཧ་ལས་པའི་གི་He is very vulnerable འདྲ་བོ་ལབ་ན་མི་དེ་ལམ་སང་ཅིག་སེམས་ལ་ཕོག་ཆོག་ཆོག་དང་ཅིག་ཨ་ནི་མི་གི་ཅིག་ཚིག་རྩུབ་པོ་དང་དེ་འདྲ་ལབ་དུས་ཙམ་པ་ལམ་སང་ཁོ་ར་སེམས་ལ་ཧ་ལས་པའི་གི་ཕོག་ཆོག་ཆོག་དེ་འདྲ་ཡིན་མཁན་དེ་འདྲ་ལ་ཡང་vulnerable དེ་འདྲ་ལབ་དགོས་རེད། དེ་ནས་retaliation། Retaliation ལབ་དུས་དགྲ་ཤ་ལེན་པ་དེ་འདྲ་ལ་གོ། ད་ཚུར་ཅིག་སོ་སོ་དགྲ་གི་ཚུར་སོ་སོ་ལ་ངས་དང་པོ་ཚུར་རྒོལ་བྱས་པ་ཡིན་ན་དེ་ནས་དེ་ལ་ཕར་རྒོལ་བྱས་ནས་དགྲ་ཤ་ལེན་ཡ་ཅིག་ཡོད་ར། དེ་ལ་retaliation ལབ། ད་མིང་ཚིག་revenge དང་འདྲ་བོ་འདྲ་བོ་ཡོད་རེད། Prosecutor ལབ་དུས་ཁྲིམས་གཏུག་བྱེད་མཁན་ལ་གོ་དགོས། ད་དེ་རིང་ཊམ་ལ་ཁྲིམས་གཏུག་བྱེད་མཁན་ད་ཨ་རི་གི་གཞུང་ཆགས་འདུག་ད་ཁོ་ཚོ་དེ་Department of Justice ཨ་རི་དྲང་བདེན་ལས་ཁུངས་འདྲ་བོ་ལབ་དགོས་ར། ད་ཆགས་འདུག་དེའི་ནང་གི་དམིགས་བསལ་Special Counsel ལབ་ད་ཁོ་ཚོ་གི་ད་ཁྲིམས་རྩོད་པ་དམིགས་བསལ་དེ་འདྲ་བསྐོས་ཀྱི་ཇེག་སི་མིཐ་ལབ་ཀྱི་ཡོད་རེད། ད་ཆགས་འདུག་ད་ཁོ་ཚོ་གི་ཊིམ་ཅིག་ཡོད་རེད་བ། དེ་གི་ཚོགས་པ་དེ་ཆགས་ཡོད་རེད། དེ་ནས་inquiry། Inquiry ལབ་དུས་དྲི་རྩད་ལ་གོ་དགོས་རེད། Case། Case ལབ་དུས་གྱོད་གཞི་རེད། ད་དེ་རིང་གི་གྱོད་གཞི་ཅིག་ཛ་དྲག་གི་གྱོད་གཞི་འདི་འདྲ་འགྲོ་དང་འགྲོ་བཞིན་པ་རེད་འདུག་དེ་ནས་security clearance། ད་དེ་ལ་security ལབ་དུས་བདེ་འཇགས་ལ་གོ་དགོས་རེད་བ། Clearance ལབ་དུས་ཞིབ་བཤེར་ལ་གོ་དགོས་རེད། ད་བདེ་འཇགས་ཞིབ་བཤེར་བཟོ་འདྲ་བོ་ཅིག་ཆགས་དགོས་རེད། ད་འདི་ དོན་རྡོག་རྡོག་ཀི་ལི་རན་སི་ལབ་དེ། སེ་ཀུ་རི་ཊི་ཀི་ལི་རན་སི་ལབ་ཀྱི་ཚིག་དེ་དོན་དག་དེ། དཔེར་ན་རྒྱལ་ཁབ་ཅིག་གི་གསང་བའི་གི་ཡིག་ཆ་དང་ཅིག་གསང་བའི་གི་རྒྱུ་ཆ་ག་འདྲ་ཅིག་ཡིན་པ་ཡིན་ན། མི་གཞན་དག་ཅིག་ལ་ནི་ཅིག་མིག་ལ་སྟོན་ཡག་དང་ཅིག་དེ་ལ་སྐད་ཆ་བཤད་ཡག་བྱེད་དགོས་ཀྱི་ཡོད་པ་ཡིན་ན། ཐོག་མར་དང་པོ་དེ་མ་བྱེད་ཀྱི་སྔོན་ལ་མི་དེ་ལ་གསང་བའི་གི་ཡིག་ཆ་དང་ཅིག་གསང་བའི་གི་རྒྱུ་ཆ་དེ་ཚོ་མཁོ་སྤྲོད་བྱས་པ་ཡིན་ན། དེ་གི་ནི་སོ་སོ་གི་དགྲ་བོ་ལ་དེ་གི་གསང་བ་དེ་ཚོ་ཕར་སྤྲད་ས་རེད་དང་སྤྲད་ས་མ་རེད། དེ་ཚོ་ཚང་མ་བརྟག་དཔྱད་བྱེད་དགོས་པ་རེད། ད་དེ་གི་མི་དེ་གི་ལོ་རྒྱུས། འདི་གི་ནག་ཉེས་དང་ཅིག་དེ་འདྲ་བྱས་ཨེ་འདུག་མི་འདུག་ཆ་ཚང་ལྟ་ཡ་སྦྱོར་བ་བདེ་འཇགས་ཞིབ་བཤེར་བྱེད་དགོས་པ། ད་དེ་ཚོ་ཚང་མ་གཙང་བཤེར་འདྲ་བོ་ཆགས་ཚར་བའི་རྗེས་ལ། དེ་ནས་གཞི་ནས་གསང་བའི་གི་ཡིག་ཆ་སོགས་མཁོ་སྤྲོད་བྱེད་ཡ་དང་དེ་འདྲ་ཕར་ཚུར་བརྗེ་ལེན་རྒྱག་ཡ་དེ་འདྲ་བྱེད་ཀྱི་ཡོད་ས་རེད་བ། བྱས་ཙང་འདི་ལ་སེ་ཀུ་རི་ཊི་ཀི་ལི་རན་སི་ལབ་དུས་བདེ་འཇགས་ཀྱི་ཞིབ་བཤེར་དེ་ཆགས་པ་རེད། ད་ཊམ་ཕ་གིས་དེ་རིང་སེ་ཀུ་རི་ཊི་ཀི་ལི་རན་སི་མེད་པའི་བདེ་འཇགས་ཞིབ་བཤེར་མ་བྱས་པའི་གི་མི་དེ་ཚོ་ལ་གསང་བའི་ཡིག་ཆ་དེ་ཚོ་མཁོ་སྤྲོད་བྱས་འདུག་སྤྲད་འདུག་ལབ་དགོས་རེད། ད་དེ་ཆགས་བསྡད་ཡོད་རེད། དེ་ནས་ཌི་ཀི་ལ་སི་ཕའི་རེད། ད་ཀི་ལ་སི་ཕའི་ལབ་དུས་ང་ཚོ་དེ་ལ་གསང་བའི་ཡིག་ཆ་ཆགས་སོང་། ད་ཌི་ཀི་ལ་སི་ཕའི་ལབ་དུས་གསང་བ་བཀྲོལ་བ་རེད། གསང་བཀྲོལ། ཡིག་ཆ་ཁ་ཤས་ཅིག་ད་ཡིག་ཆ་ཡིན་ན་ཆོག་གི་འདུག་ཨ་ནི་རྒྱལ་ཁབ་ཀྱི་གསང་བའི་གི་རྒྱུ་ཆ་ག་འདྲ་ཅིག་ཡིན་ན་ཌི་ཀི་ལ་སི་ཕའི་བྱས་པ་ཡིན་ན། ཨ་ནི་མི་མང་ལ་མར་ཁྱབ་བསྒྲགས་བྱས་པ། རྒྱལ་ཁབ་གཞན་པ་ལ་ཁྱབ་བསྒྲགས་བྱས་པ་དེ་འདྲ་ལབ་དགོས་ཀྱི་རེད། དེ་ནས་པོརན་སི་ཊར། ད་པོརན་སི་ཊར་ལབ་ཡ་དེ། ང་ཚོ་ངས་ད་འདི་ལ་མིང་ད་ག་ཅིག་བཏགས་ཤག་ད་མིང་ཅན་དུས་ལྡན་མ་ལབ་ནས། སྤྱིར་བཏང་སི་ཊར་ལབ་དུས་ཙམ་པ་ལ་མི་སྣ་སྐད་གྲགས་ཅན་དེ་འདྲ་གོ་གི་རེད། དཔེར་ན་མུ་ཝི་སི་ཊར་ལབ་ཡ་འདྲ་བོ་དང་རོག་སི་ཊར་ལབ་ཡ་འདྲ་བོ་ད་དེ་འདྲ་ལ། ད་དེ་ནས་པོརན་སི་ཊར་ལབ་ཡ་གི་ཚིག་འདི་སྤྱིར་བཏང་པོརན་ལབ་དུས། ང་ཚོ་ཞང་ཚོང་མ་དང་ཏོག་ཙམ་འདྲ་བོ་རེད། ད་ཞང་ཚོང་མ་རང་ཆགས་ཀྱི་མ་རེད། པོརན་ལབ་དུས། ང་ཚོ་འདོད་ཆགས་ཀྱི་གློག་བརྙན་དེ་འདྲ་འཁྲབ་བྱས། དེ་ནས་དེའི་གློག་བརྙན་དེ་མར་བཙོང་ཡག་དང་ཅིག་མི་ལ་མིག་ལ་སྟོན་ནས་སོ་སོ་ལ་སྒོར་མོ་གསོག་དེ་འདྲ་བྱེད་མཁན་པོརན་སི་ཊར་དེ་འདྲ་ཡོད་རེད། དེ་འདྲ་ལ་གོ་དགོས་རེད། ད་འདིའི་ཚིག་དེ་དེ་རིང་ག་རེ་བྱས་ནས་འབྲེལ་བ་ཆགས་ཀྱི་ཡོད་ལབ་པ་ཡིན་ན། ཊམ་ཕ་དང་ཨ་རིའི་གི་པོརན་སི་ཊར་སི་ཊོར་མི་ཌེ་ནི་ཡལ་ལབ་ཡ་བུ་མོ་ཅིག་འདུག་ཁོ་གཉིས་2006ལོ་ལ་ལུས་འབྲེལ་བྱུང་ཡོད་རེད་ལབ་ནས་དེ་འདྲ་གི་ད་ཡང་ཅིག་ག་རེ་ལབ་དགོས། དཀྲོག་གཏམ་བཟོ་འདྲ་དེ་འདྲ་ཅིག་འགྲོ་བསྡད་ཡོད་རེད་ད། ཡང་དེའི་སྒང་ལ་ཡང་བུ་མོ་དེའི་གནས་ཚུལ་དེ་ནས་ད་འདི་གི་ཚིག་དེ་ཡོང་རྒྱུ་རེད། དེ་མ་གཏོགས་ཡང་དེ་རིང་ཁྲིམས་དང་ཞེ་དྲག་འབྲེལ་བ་ཡོད་མ་རེད། ད་གང་ལྟར་ཀྱང་པོརན་སི་ཊར་དང་ཅིག་ང་ཚོ་ནམ་རྒྱུན་གྱི་ཞང་ཚོང་མ་ལབ་ཡ་དེ་གཉིས་བར་བ་ཚིག་དེ་ཏོག་ཙམ་ཁྱད་པར་ནང་ཏོག་ཙམ་ཡོད་རེད་ལབ་ནས་ཞུ་ཡ་ཡིན། དེ་ནས་ང་ཚོ་གསར་འགྱུར་དེ་མུ་མཐུད་ནས་བལྟས་པ་ཡིན་ན། དེ་ནས་ང་ཚོ་ད་མིང་ཚིག་འགྲེལ་བཤད་བརྒྱབ་ཚར་རྗེས་ལ་ང་ཚོ་དེ་རིང་གི་སློབ་ཚན་དངོས་སུ་འགྲོ་ཡ་བྱེད། ད་འདི་གི་སློབ་ཚན་འདི་གི་ཁ་བྱང་ལ། What's in the Trump indictment? US nuclear secrets and files kept in shower. ད་ཨིན་ཌའིཊ་མེན་ཊི་ལབ་ཡ་དེ་ང་ཚོ་འགྲེལ་བཤད་རྒྱག་ཚར་ཡིན་པ། ཉེས་འཛུགས་ལ་གོ་ར། ད་དེ་རིང་ཊམ་ཕ་གི་ཉེས་འཛུགས་དེའི་ནང་ལ་ད་རྡོག་རྡོག་ག་རེ་ཡོད་རེད་ལབ་ཡ་དེ་རེད། What's in the Trump indictment? US nuclear secrets and files kept in shower. ཨ་རིའི་རྡུལ་ཕྲན་མཚོན་ཆའི་གི་གསང་བ་དང་ཅིག་གཞན་པ་གི་ཡིག་ཆ་དེ་འདྲས་ནི་ཁྲུས་ཁང་ནང་ལ་ཉར་བཞག་ལབ་ཡ་དེ་རེད། ཤ་ཝར་ལབ་དུས་ཙམ་པ་ཁྲུས་ཁང་རེད་བ། ད་ང་ཚོ་རྗེས་མ་གསར་འགྱུར་ཀློག་ཡ། དབྱིན་ཇི་སྦྱང་གི་སྦྱང་གི་ལ་གསར་འགྱུར་ཀློག་ཡ་གི་འབད་བརྩོན་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། དབྱིན་ཇི་གི་གསར་འགྱུར་གྱི་ཁ་བྱང་དེ་ག་དུས་ཡིན་ན་བསྡུ་བསྡུ་ཞུ་ཡོད་རེད། བསྡུ་བོ་མ་བྱས། དེ་ནས་བརྡ་སྤྲོད་ཀྱི་དབྱིན་ཇི་གི་བརྡ་སྤྲོད་རང་དང་མི་མཐུན་པ་དེ་འདྲ་འབྲི་གི་ཡོད་རེད། དཔེར་ན་དེ་རིང་འདི་ལ་དངོས་གནས་བརྡ་སྤྲོད་རང་གཞིར་བཞག་འདྲ་བྱས་པ་ཡིན་ན། US nuclear secrets and files are kept in shower འདྲ་བོ་ལབ་དགོས་ར། དངོས་གནས་བྱས་ན། ད་ཡིན་ན་དེ་མ་ལབ་བྱས། འདི་are དེ་མར་བཀོད་བྱས། གང་བསྡུ་བསྡུ། འགོ་བརྗོད་ཁ་བྱང་གང་བསྡུ་བསྡུ་དེ་འདྲ་བྲི་ཡག་གི་ལུགས་སྲོལ་ཡོད་རེད། འོ་དེ་བྱས། དེ་ནས་ང་ཚོ་གསར་འགྱུར་མར་དངོས་སུ་ཅིག་འགྲོ་ན་བསམ། ད་གསར་འགྱུར་མ་ཀློག་པའི་སྔོན་ལ་དང་པོ་ང་ཚོ་ཐོག་མར་མི་འདི་གི་སྐད་ཆ་དེ་ཅིག་ཉན་ཡིན། འདི་མི་འདི་ད་དེ་རིང་ཊམ་ཕ་ལ་ཉེས་པ་འཛུགས་མཁན་གྱི་ད་ཨ་རི་གི་Department of Justice ཡོད་རེད་བ། ཨ་རི་གཞུང་གི། ད་གཞུང་འདིའི་ནང་གི་གཞུང་འདི་གི་བསྐོས་བཞག་པའི་Special Counsel ལ་ད་ཁོ་ཚོ་དེའི་ཁྲིམས་རྩོད་པ་དམིགས་བསལ་མི་འདི་ཆགས་ཀྱི་ཡོད་རེད། མི་འདིའི་མིང་ལ་ཇེག་སི་མིཐ་ལབ་འདུག་ད་ད་ལྟ་ཊམ་ཕ་ལ་སྐྱོན་འཛུགས་བྱེད་མཁན་གྱི་འགན་གཙོ་བོ་འཁུར་མཁན་དེ་མི་འདི་ཆགས་ཀྱི་ཡོད་རེད། ཁོ་གི་སྐད་ཆ་འདི་གི་ནང་བརྗོད་གཞི་སྙིང་པོ་དེ་འདི་རེད་ད། Violations of those laws put our country at risk. ད་ཁྲིམས་དེ་ཚོ་འགལ་བ་ལ་བརྟེན་ནས་ང་ཚོའི་རྒྱལ་ཁབ་ཉེན་ཁའི་གི་གནས་སུ་གཡུགས་སོང་ལབ་ཡག་གི་སྐད་ཆ་དེ་རེད། ད་འདི་གི་བརྙན་འདིའི་ནང་ལ་ཁོ་གཙོ་བོ་བཤད་ཡག་སྐད་ཆ་དེ་ ཊམ་ལ་དེ་རིང་ཉེས་པ་ག་རེ་ག་རེ་བཙུགས་ཡོད་མེད། དེ་ནས་ཊམ་གྱི་ཁྲིམས་འགལ་གྱི་ལས་ཀ་དེ་ཚོ་བྱས་ནས་ཨ་རི་གི་རྒྱལ་ཁབ་ཉེན་ཁའི་གི་གནས་སུ་བཅུག་པ། དེ་ནས་ཊམ་གྱི་ཀོན་སི་པི་རེ་སི་ལབ་ད་ལྟ་ཅིག་ལྐོག་ནས་རྒྱལ་ཁབ་གཞན་དང་གསང་བའི་ངང་ནས་འབྲེལ་བ་བྱས་འདུག་ལབ་ཡ་དང་གཅིག་དེ་ནས་དྲང་བདེན་ལ་རྡོག་རོལ་བཏང་པ། དེ་ནས་དེ་རིང་གི་ཉེས་འཛུགས་དེ་ཚོ་ཚང་མ་ད་ཡིག་ཐོག་ལ་བྲིས་ནས་བསྐུར་བཞག་ཡོད་ར། ཡིག་ཐོག་བྲིས་འོང་དུས་ཙམ་པ་ལ་ཤོག་ལྷེ་49་འདུག་ད་དེ་ཤོག་ལྷེ་49་སྐོར་ལ་ཏོག་ཙམ་མདོར་བསྡུས་ཅིག་བཤད་ཀྱི་འདུག་དེ་ནས་ཨ་རི་རྒྱལ་ཁབ་ལ་ཁྲིམས་གཅིག་མ་གཏོགས་མེད་པ། ཁྲིམས་གཅིག་དེ་ཆ་ཚང་མི་ཚང་མ་ལ་འདྲ་མཉམ་སྒང་ནས་འགྲོ་གི་ཡོད་པ། དེ་ནས་ད་ཊམ་ད་ལྟ་དངོས་སུ་ཁྲིམས་ལ་གཏུག་བཤེར་བྱས་ཡོད་མ་རེད། ད་མ་གཞི་གི་བར་དུ་ཊམ་དེ་ཉེས་མེད་ཅིག་ལ་བརྩི་དགོས་ཀྱི་རེད། ད་རྗེས་སུ་ཨ་ནི་ཁྲིམས་གཏུགས་ཚར་བའི་རྗེས་ལ་ཨ་ནི་ཁྲིམས་ར་ནས་གལ་སྲིད་ཁོ་ལ་ཉེས་པ་ཡོད་པ་ར་སྤྲོད་བྱུང་སོང་བ་ཡིན་ན་ནི་དེ་རྗེས་ལ་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ཚོ་སྐོར་རེད་ཤག་དེ་རྗེས་དེ་ནས་ང་ཚོ་འདི་གི་བརྙན་དེ་ཐུང་ཐུང་རེད། ད་ཁོ་གི་སྐར་མ་2་ཙམ་ཅིག་འདུག་འདི་གི་བརྙན་དེ་ལ་ཅིག་ཉན་བ་ཡིན་ན། ཡང་ཅིག་ཨིན་ཇི་ཉན་ཡག་གི་ཡར་རྒྱས་གཏང་ཡག་གི་ཆེད་དུ་བརྙན་དེ་ཐུང་ཐུང་དེ་ཅིག་ངས་དང་པོ་ཅིག་གསན་ཡ་ཡིན། Good afternoon. Today, an indictment was unsealed, charging Donald J. Trump with felony violations of our national security laws, as well as participating in a conspiracy to obstruct justice. This indictment was voted by a grand jury of citizens in the Southern District of Florida, and I invite everyone to read it in full to understand the scope and the gravity of the crimes charged. The men and women of the United States intelligence community and our armed forces dedicate their lives to protecting our nation and its people. Our laws that protect national defense information are critical to the safety and security of the United States, and they must be enforced. Violations of those laws put our country at risk. Adherence to the rule of law is a bedrock principle of the Department of Justice, and our nation's commitment to the rule of law sets an example for the world. We have one set of laws in this country, and they apply to everyone. Applying those laws, collecting facts, that's what determines the outcome of an investigation. Nothing more and nothing less. The prosecutors in my office are among the most talented and experienced in the Department of Justice. They have investigated this case hewing to the highest ethical standards, and they will continue to do so as this case proceeds. It's very important for me to note that the defendants in this case must be presumed innocent until proven guilty beyond a reasonable doubt in a court of law. To that end, my office will seek a speedy trial in this matter, consistent with the public interest and the rights of the accused. We very much look forward to presenting our case to a jury of citizens in the Southern District of Florida. In conclusion, I would like to thank the dedicated public servants of the Federal Bureau of Investigation, with whom my office is conducting this investigation and who work tirelessly every day upholding the rule of law in our country. I'm deeply proud to stand shoulder to shoulder with them. Thank you very much. Why Florida, sir? Why did you decide to bring the case in Florida? དེ་ནས་ད་ང་ཚོ་བརྙན་དེ་ཉན་ཚར་རྗེས་ལ་དངོས་སུ་གསར་འགྱུར་དེ་མར་ཀློག་ཡ་བྱེད། གསར་འགྱུར་དེ་གི་འབྲི་མཁན་དེ་BBC་གི་གསར་འགོད་པ་ཇོ་ཌི་ཤེ་རིན་ལགས་དང་Rebecca Seals་ལགས་འདི་གཉིས་BBC་གི་གསར་འགོད་པ་ད་ལྟ་ཨ་རི་ཝ་ཤིང་ཊོན་DC་ལ་བསྡད་བསྡད་མཁན་དེ་འདྲ་རེད་དོ། ད་ཁོ་ཚོ་BBC་གི་གསར་འགོད་པ་ས་ཆ་ག་ས་ག་བ་ཡོད་རེད་བ། Former President Donald Trump has been charged with mishandling hundreds of classified documents, including about US nuclear secrets and military plans. སྲིད་འཛིན་ཟུར་པ་ད་former་ལབ་དུས་ཟུར་པ་ལ་གོ་དགོས་རེད་བ། སྲིད་འཛིན་ཟུར་པ་Donald Trump་ཨ་ནི་ཉེས་པ་བཙུགས་བཞག has been charged. ཉེས་པ་བཙུགས་བཞག་ལབ་དགོས་རེད། ཉེས་པ་ག་རེ་བཙུགས་འདུག་ལབ་ན། With mishandling hundreds of classified documents. Classified documents་ལབ་དུས་ང་ཚོ་ད་ལྟ་གསང་བའི་ཡིག་ཆ་རེད་ལབ་ནས་ངའི་མིང་ཚིག་ནང་ལ་འགྲེལ་བཤད་བརྒྱབ་སོང་། ད་གང་ལྟར་ཀྱང་གསང་བའི་ཡིག་ཆ་བརྒྱ་ཕྲག་མང་པོ་ལབ་དགོས་རེད། ད་hundreds་ལབ་དུས་དེ་ལ་S་འདུག་བ། 100་ལབ་ན་100་ལ་གོ་དགོས་རེད་བ། Hundreds ལབ་ནས་S་ཡོད་དུས་ཙམ་པ་ལ་ཡང་བརྒྱ་ཕྲག་མང་པོ་གོ་དགོས། ད་200 300 400ག་ཚོད་ཡོད་པ་ཡིན་ན། གསང་བའི་གི་ཡིག་ཆ་བརྒྱ་ཕྲག་མང་པོ་ཅིག་ཁོ་གིས་བེད་སྤྱོད་ལོག་པ་བཏང་ཤག་ལབ་དགོས་རེད། ད་mishandle ལབ་དུས་བེད་སྤྱོད་ལོག་པ་བཏང་ཤག་ལབ་ནས་ནི་ཁོ་ལ་ཉེས་པ་དེ་གཡོགས་ཤག་ད་འདི་གི་བེད་སྤྱོད་ལོག་པ་བཏང་ཡག་གི་གསང་བའི་ཡིག་ཆ་བརྒྱ་ཕྲག་དེ་ཚོ་ནང་ལ་ག་རེ་ག་རེ་འདུག་ལབ་པ་ཡིན་ན། Including དེ་ཚུད་པའི་དེ་ཐེ་བའི་ལབ་ཡ་ཅོ་དེ་རེད། Including about US nuclear secrets and military plans. ད་ཨ་རིའི་རྡུལ་ཕྲན་མཚོན་ཆའི་གི་གསང་བ་དང་གཅིག་དེ་ནས་དམག་དོན་གྱི་འཆར་གཞི་དེ་འདྲ་ཡོད་རེད་བ། ད་military ལབ་དུས་དམག་ལ་གོ་དགོས་རེད་བ། ད་དམག་དོན་གྱི་འཆར་གཞི་རྗེས་མ་ག་ཚོད་དམག་ཅིག་རྒྱག་དགོས་པ་ན་རྒྱལ་ཁབ་གཞན་མཉམ་དུ་ག་འདྲ་ག་འདྲ་རྒྱག་ཡ་ཡོད་མེད་ཀྱི་འཆར་གཞི་དང་པོ་ནས་བཏིང་གི་ཡོད་རེད་ཁོ་ཚོ་གིས། ད་དེ་ཚོ་གི་སྐོར་ལ་ནི་ཡིག་ཆ་དེ་ཚོ་ནང་ལ་འཁོད་ཤག་ད་ཛ་དྲག་རེད་དོ་བེད། ཨ་རིའི་གི་རྡུལ་ཕྲན་མཚོན་ཆ་དང་གཅིག་དམག་དོན་གྱི་འཆར་གཞི་དེ་ཚོ་སྐོར་ལ་རེད་འདུག The 37 counts indictment accuses him of keeping the files at his Florida estate, including in a ballroom and a shower, and lying to investigators. ད་དེ་རིང་ཁྲིམས་འདིའི་ནང་ལ་ཁྲིམས་བཙུགས་དུས་ཙམ་པ་ལ་ཉེས་པ་འདྲ་མི་འདྲ་37བཙུགས་ཡོད་རེད། ད་37 counts ལབ་དུས་དེ་ལ་གོ་དགོས་རེད། བྱས་ཙང་ད་ཁྲིམས་དོན་ཁྲིམས་མི་འདྲ་བ་37འགལ་བསྡད་པའི་དེ་རིང་ཁྲིམས་འཆར་འདི་གིས་ཊྲམཕ་ལ་ག་རེ་accuse བྱེད་ཀྱི་འདུག་ད་ནག་ཉེས་ག་རེ་གཡོགས་བཞག་ལབ་པ་ཡིན་ན། དེ་ནི་ཁོ་གིས་ཁོ་རང་གི་སྒེར་ཁང་ཨི་སི་ཊེ་ཊི་ལབ་དུས་སྒེར་ཁང་འདྲ་བོ་ཁོ་ན་འདྲ་བར་ད་ཁང་པ་དཔེ་ཆེན་པོ་རེད་འདུག་ཕ་ལོ་རི་ཌ་ལ་ཡོད་པའི་ཁོ་རང་གི་སྒེར་ཁང་གི་ནང་ལ་ཡིག་ཆ་མང་པོ་ཞིག་ཉར་ཤག files ཉར་ས་དེ་གི་ཁང་པ་ད་ཁོ་རང་གི་སྒེར་ཁང་དེའི་ནང་ལ་ཉར་ས་གཙོ་བོ་དེ་ལ་ག་བ་ནང་ལོགས་ལ་ག་བ་ཉར་འདུག་ལབ་ན། Including in a ballroom. Ballroom ལབ་དུས་ད་མི་སྣ་འཛོམས་བྱས་ཅིག་གཞས་ཞབས་བྲོ་འཁྲབ་ས་དང་ཅིག་ཁ་ལག་མཉམ་དུ་ཟ་ས་དེ་འདྲ་ཡོད་རེད་བ། ཁང་པ་ཆེན་པོ་དེ་འདྲ་དེ་འདྲས་ལ་གོ་དགོས་རེད། ད་དེ་གི་ཊྲམཕ་གི་སྒེར་ཁང་དེའི་ནང་ལ་ཁང་པ་140ཡོད་ས་རེད། དེ་ནས་དེའི་ནང་ལ་སྐུ་མགྲོན་འདྲ་མི་འདྲ་སླེབས། དེ་ནས་ཚོགས་པ་གི་ཚོགས་མི་ལ་མིང་བརྒྱབ་བྱས་ད་དེའི་ནང་ལ་ཆང་ས་གི་ཅིག་བྱེད་སྒོ་སྤེལ་ཡག་སོགས་འདྲ་བོ་དང་མཚམས་མཚམས་ལ་ཡང་ཐུགས་སྤྲོ་བཏང་ཡག་འདྲ་བོ་དང་འདྲ་མི་འདྲ་ཡོད་ས་རེད། ད་མི་རྒྱུ་ཡིན་རྒྱུ་རྒྱུ་ཆེན་པོ་ཡིན་རྒྱུ་དེ་ཚོ་འགྲོ་ས་རེད། ད་དེ་འདྲ་རེད། དེ་ནས་དེའི་ནང་ལོགས་ཀྱི་ཤ་ཝར་ད་དེའི་ཁྲུས་ཁང་ནང་ལ་ཡིག་ཆ་ཚོ་ཉར་བསྡད་ཤག་དེ་མ་ཚད་lying to investigators ད་དྲི་རྩད་གཏོང་མཁན་དང་རྩད་གཅོད་བྱེད་མཁན་ཞིབ་འཇུག་བྱེད་མཁན་ཡོད་རེད་བ། དེ་ཡིག་ཆ་དེ་ཚོ་སྒང་ལ་དེ་ཚོ་ལ་ཁོ་གིས་སྐྱག་རྫུན་བཤད་ཤག It alleges he then tried to obstruct the investigation into the handling of the documents. It ལབ་དུས་ཙམ་པ་ལ་འདི་ལ་གོ་དགོས་རེད། ད་དེ་37 count indictment ད་དེ་གི་ད་དུང་ཁོ་ལ་ཉེས་པ་ག་རེ་ཡོད་འདུག་ཟེར་བ་ཡིན་ན། Alleges ལབ་དུས་ད་ཉེས་པ་ཡོད་པ་རེད་བ། He then tried to obstruct དེ་ནས་ཁོ་གིས་ད་དུང་ག་རེ་ཐབས་ཤེས་བྱས་ཤག་ཡིག་ཆ་དེ་ཚོ་ད་ཅིག་ག་འདྲའི་བེད་སྤྱོད་བཏང་ཡོད་མེད། ཧེན་ཌི་ལིང་ལབ་དུས་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ཡིག་ཆ་དེ་ཚོ་ག་འདྲའི་བེད་སྤྱོད་བཏང་ཡོད་མེད་ལ་ཞིབ་འཇུག་བྱེད་མཁན་གྱི་མི་ད་FBI ཅིག་དང་ཨ་རི་གི་ཉེན་རྟོག་པ་དེ་ཚོ་ཡོད་རེད་བ། ཁོ་ཚོ་ལ་ཡང་ན་ཅིག་ང་ལ་ཡིག་ཆ་མེད་ཟེར་བ་ཡང་མིན་ན་ཡིག་ཆ་དེ་ཚོ་ངས་ཧ་གོ་མེད་ཟེར་བ་ཅིག་obstruct བྱེད་ཡ་ཡོད་རེད་བ། ག་ལབ་དགོས་རེད། ད་ལམ་ལོག་པར་ཁྲིད་ཡ་སོགས་འདྲ་བོ་དང་འགོག་རྐྱེན་བཟོ་ཡ་གི་དེ་འདྲའི་ཐབས་ཤེས་བྱས་ཤག་ཟེར། ད་གཡོལ་ཡ་གི་ཐབས་ཤེས་བྱས་འདུག་ལབ་དགོས་རེད་རྡོག་རྡོག Mr. Trump, who is running for president again in 2024, denies any wrongdoing. ད་deny ལབ་དུས་ཙམ་པ་ཁས་མི་ལེན་པ་རེད་བ། ད་2024ལོ་ལ་བསྐྱར་དུ་སྲིད་འཛིན་ལངས་མཁན་འདྲ་བོ་གོ། ད་འདི་གི་དབྱིན་ཇི་གི་བརྡ་སྤྲོད་འགྲོ་སྟངས་འདི་ཁོ་མ་ནང་ལ་བླུགས་བཞག་པ་འདི་clause ལབ་རེད། ད་འདི་clause འདི་འདྲ་བོ་ལ་ཅིག་ང་ཚོ་བོད་སྐད་ནང་ཚུར་འགྲེལ་བཤད་རྒྱག་ཙམ་པ་ལ་བྱེད་མཁན་འགྲོ་མཁན་འདུག་མཁན་སོགས་འགྲོ་མཁན་མཁན་ལབ་ན་འགྲིག་གི་རེད། ད་2024ལོ་ལ་བསྐྱར་དུ་སྲིད་འཛིན་ལངས་མཁན་ཊྲམ་ཕུ་གིས་དེ་ནི་ནོར་འཁྲུལ་ཅི་ཡང་བསགས་མེད་ལབ་ནས་ནོར་འཁྲུལ་བསགས་ཡོད་པ་ཅི་ཡང་ངོས་ལེན་བྱེད་ཀྱི་མི་འདུག་ལབ་གོ། ད་ཁོ་wrongdoing ལབ་དུས་ནོར་འཁྲུལ་བསགས་པ་རེད་བ། ད་ཁོ་གིས་deny བྱེད་ཀྱི་འདུག་ཟེར་དེ་ཚང་མ་ལ་ངོས་ལེན་བྱེད་ཀྱི་མི་འདུག་ལབ་གོ། But legal experts say that the criminal charges against Mr. Trump could lead to substantial prison time if he's convicted. ད་འདི་ནང་ལ་མིང་ཚིག་གལ་ཆེ་ཤོས་དེ་convicted ལབ་ཡ་དེ་རེད་ད། ད་དེ་ཉེས་པ་ཁྲིམས་ཐོག་ནས་ར་སྤྲོད་བྱུང་བ་དེ་གོ་དགོས་རེད། ད་བྱས་ཙང་གལ་ཏེ་ཊྲམ་ལ་ཉེས་པ་ཡོད་པ་ཁྲིམས་ཐོག་ནས་ར་སྤྲོད་བྱུང་སོང་བ་ཡིན་ན། ཨ་ནི་ཁྲིམས་སྒང་ལ་ཞིབ་འཇུག་བྱེད་མཁན་ཆེད་ལས་པ་མི་ཚོ་གིས་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། དེ་རིང་ཁོ་རང་ལ་གཡོགས་བཞག་པའི་གི་ཉེས་པ་དེ་ཚོ་ཡོད་ར། Criminal charges ད་ཁྲིམས་འགལ་གྱི་ཉེས་པ་དེ་ཚོ་ཨ་ནི་ཁོ་བཙོན་ཁང་ནང་ལ་ཁྲིད་ཡག་གི་ད་ཉེན་ཁ་ཆེན་པོ་འདུག་ལབ་གོ། བཙོན་ཁང་ནང་ལ་ད་བཙོན་ལ་བཅུག་གི་རེད་ལབ་གོ་རྡོག་རྡོག Substantial Prison time ལབ་དུས། Prison time ལབ་དུས་ད་ཁྲིམས་དེ་བཙོན་ཁང་ནང་ལ་བསྡད་དགོས་པ་དེ་འདྲ་གི་གོ་ར། བྱས་ཙང་བཙོན་ཁང་ནང་ལ་རྒྱུན་རིང་པོ་བསྡད་པའི་སྐད་ཆ་རེད་ད། གལ་སྲིད་ཁོ་ཉེས་པ་ཡོད་པ་ར་སྤྲོད་བྱུང་སོང་ཡིན་ན་བཙོན་ཁང་ནང་ལ་རྒྱུན་རིང་པོ་ལྷག་ཡ་རེད་ཤག་ཟེར་ནས་ནི་དེའི་ཁྲིམས་དོན་གྱི་ཆེད་ལས་མི་སྣ་ཚོས་སྐད་ཆ་བཤད་ཀྱི་འདུག Charges have also been filed against Walt Nauta, a personal aide to Mr. Trump. ད་དེ་མ་ཚད་ཉེས་པ་ད་དུང་སུ་ལ་གཡོགས་བཞག་ལབ་པ་ཡིན་ན། File ལབ་དུས་ཙམ་པ་ཡིན་ཉེས་པ་གཡོགས་པ་ལ་གོ་དགོས་པ་རེད། ད་ཉེས་འཛུགས་བྱས་པ་ལ། སུ་ལ་ཉེས་འཛུགས་བྱས་འདུག་ལབ་ཟེར་ན། Walt Nauta ལབ་ཡ་མི་ཅིག་འདུག་དེ་མི་དེ་ག་རེ་རེད་ཤག A personal aide to Trump. Trump གི་སྒེར་གྱི་ད་ཅིག་ང་ཚོ་དགོན་པ་དང་བླ་མ་འདྲ་བ་ཡིན་ན་ཕྱག་མཛོད་སོགས་འདུག་པ་རེད་ད། ཁོ་རང་སྒེར་ལ་ལག་གཡོག་རྒྱུག་མཁན་རོགས་པ་བྱེད་མཁན་ཅིག་ཡོད་རེད་བ། ད་དེ་འདྲའི་མི་ཅིག་འདུག་ད་དེའི་མི་འདི་སྔོན་མ་White House ནང་ལ་ཨ་རིའི་ཕོ་བྲང་དཀར་པོ་ནང་གི་ཅིག་སྲིད་འཛིན་དང་ཅིག་མི་སྣ་གལ་ཆེ་ཚོ་གི་གོ་ཟས་དང་དེ་འདྲའི་གྲ་སྒྲིག་བྱེད་མཁན་རེད། དེ་ནས་ཁོ་མཚོ་གི་མཚོ་དམག་གི་ནང་ལ་ཡང་ཅིག་ཨ་རིའི་མཚོ་དམག་ནང་ལ་ཞབས་ཞུ་དེ་འདྲ་སྒྲུབ་མྱོང་མཁན་མི་ཅིག་རེད་ཤག The former White House military valet. Valet ལབ་ད་ད་ཅིག་དེ་རེད། གོ་ཟས་དང་ཅིག་དེ་ཚོ་གྲ་སྒྲིག་བྱེད་མཁན་ཡོད་ར། Military valet is accused of moving files to hide them from the FBI. ད་འདི་མི་འདི་འདྲ་ཞིག་རྒྱག་གོ་ད་དེ་Walt Nauta ལབ་དེ། ཨ་རི་ཕོ་བྲང་དཀར་པོ་དམག་གི་དུག་ལོག་དང་གྱོན་ཆས་དེ་ཚོ་གྲ་སྒྲིག་བྱེད་མཁན་ཟུར་པ་Walt Nauta ལབ་འདི་ལ་ཉེས་པ་ག་རེ་གཡོགས་བཞག་ལབ་ཡིན་ན། Accused of moving files. ད་ཡིག་ཆ་ཚོ་ཡར་མར་ཁུག་གི་ཁང་པ་གཅིག་ནས་གཅིག་ལ་སྤོ་ཡག་སོང་འགྲོ་དེ་ཡང་མིན་ན་FBI རྩད་གཅོད་བྱེད་ག་ཡོང་དུས་ཙམ་པ་ལ་དེ་ལ་སྔོན་མ་བཞག་ས་དེ་ནས་ཡང་ས་ཆ་གཞན་པ་ཅིག་ལ་སྤོ་ཡག་ཅིག་ཡོད་ར། དེ་འདྲས་བྱས་ནས་ནི་དེ་ཚོ་གི་འཁྲིས་ནས་FBI འཁྲིས་ནས་ཁོ་གི་ཡིག་ཆ་ཚོ་བཀབ་ཡག་གི་ཐབས་ཤེས་དང་འབད་བརྩོན་བྱས་བཞག་ལབ་ནས་ཁོ་ཚོ་གི་ཉེས་པ་དེ་གཡོགས་འདུག The 49-page indictment contains the first ever federal charges against a former US president. ད་དེ་རིང་ཤོག་གྲངས་49ཅན་གྱི་ཁྲིམས་འཆར་གྱི་ད་ཉེས་འཛུགས་ཀྱི་ཡིག་ཆ་འདིའི་ནང་ལ། ད་བར་དུ་ཨ་རིའི་གི་སྲིད་འཛིན་ཟུར་པ་སུ་གཅིག་ལ་བྱུང་མ་མྱོང་མཁན་གྱི་federal charges རྒྱལ་ཁབ་རྒྱལ་ཡོངས་རིམ་པའི་གི་ཉེས་འཛུགས་ད་ཡིག་ཆ་དེ་ཚང་མ་འདིའི་ནང་ལ་ཚུད་དུ་ཡོད་རེད། བྱས་ཙང་ད་federal charge ལབ་ཡ་དེ་དཔེ་ད་ད་ནག་ཉེས་ཀྱི་སྒང་ནས་ཡང་རིམ་པ་འགྲོ་དགོས་ན་རིམ་པ་མཐོ་ཤོས་རེད། ད་ཨ་རི་གི་སྲིད་འཛིན་ཟུར་པ་federal charge རྒྱལ་ཡོངས་རིམ་པའི་གི་ནག་ཉེས་ཕོག་མཁན་Trump ད་ཐེངས་མ་དང་པོ་རེད། ད་མངའ་སྡེ་རིམ་པའི་སྒང་ནས་ཡང་ཅིག་འདི་འདྲའི་ནག་ཉེས་ཕོག་མཁན་ཡང་སྲིད་འཛིན་མང་པོ་བྱུང་མྱོང་ཡོད་ས་རེད། སྲིད་འཛིན་ཟུར་པ་དེ་ཆགས་འདུག It says the classified documents Mr. Trump stored in his boxes contained information about. ད་འདི་གི་ཡིག་ཆ་དེ་ནང་ལ། འདི་ཡིག་ཆ་དེ་ལ་གོ་ད། The 49-page indictment. Indictment འདི་ནང་ལ་ག་རེ་ལབ། འདི་གི་ག་རེ་ལབ་གི་འདུག་ཟེར་བ་ཡིན་ན། Trump གིས་ཉར་བསྡད་པའི་གསང་བའི་ཡིག་ཆ་དེ་ཚོ། Classified document. ཁོ་རང་གི་ཤོག་སྒམ་ནང་ལ་ཉར་བསྡད་པའི་གསང་བའི་ཡིག་ཆ་དེ་ཚོ་གི་ནང་ལ་ཨ་ནི་ག་རེ་ག་རེ་བཀོད་འདུག་ལབ་པ་ཡིན་ན་ཟེར། དེ་ལ་འདི་ཚེག་འདི་འདྲ་ཆུང་ཆུང་གཉིས་བརྒྱབ་འདུག་འདི་ལ། འདི་གི་ཡང་ཅིག་ལབ་པ་ཡིན་ན་བཟོ་འདྲ་ཅིག་དེ་འདྲ་གི་འཁྲིད་བཟོ་འདྲ་མཐོང་གོ། ད་བོད་སྐད་ནང་ལ་ཡང་ཅིག་དེ་ནི་མ་རིམ་པ་བཞིན་དུ་ད་ག་དེ་ནང་ལ་ག་རེ་ག་རེ་བཀོད་ཡོད་མེད་རིམ་པ་བཞིན་དུ་ཡོང་གོ། ད་དེ་ལ་རིམ་པ་འདྲ་བཞི་བཀོད་བཞིན་འདུག་དེ་ལ། United States nuclear programs. ཨ་རི་གི་ད་རྡུལ་ཕྲན་མཚོན་ཆ་གི་ལས་འཆར་དེ་འདྲ་ཡོད་རེད། Programs. ད་ལྟ་བར་དུ་ག་རེ་ག་རེ་བཟོས་ཡོད་མེད། མ་འོངས་པ་ལ་རྡུལ་ཕྲན་མཚོན་ཆ་ག་རེ་ག་རེ་བཟོ་ཡག་གི་འཆར་གཞི་ཡོད་མེད་ཀྱི་ཡོད་རེད། དེ་ཚོའི་སྐོར་ལ་འདུག Defense and weapons capabilities of both the United States and foreign countries. ད་ཨ་རི་རྒྱལ་ཁབ་དང་གཅིག་དེ་མ་ཡིན་པའི་རྒྱལ་ཁབ་གཞན་པ་གི་མཚོན་ཆ་གི་ནུས་པ་ག་ཚོད་ཡོད་མེད་ཀྱི་ཡོད་རེད། Weapons capability. མཚོན་ཆ་གི་སྒང་ལ་ཅིག་གསར་པ་ག་རེ་ཡོད་མེད། རྙིང་པ་ག་རེ་ཡོད་མེད། ནི་ནུས་པ་ཤུགས་ཆེ་ཆུང་ག་ཚོད་ཡོད་མེད་དེ་ཚོ་སྒང་ལ་འདུག་དེ་མ་ཚད་defense capabilities. དེ་ནི་རྒྱལ་ཁབ་ཅིག་སོ་སོ་གི་རྒྱལ་སྲུང་བྱེད་དགོས་པ་ཡིན་ན་དེ་ལ་ཡིན་ནི་ནུས་པ་ག་ཚོད་ཡོད་མེད་དེ་ཚོ་གི་སྐོར་ལ་འདུག Potential vulnerabilities of the United States and its allies to military attack. དེ་ནི་ཨ་རི་དང་གཅིག་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་གོ་བ་རེད། ད་allies ལབ་དུས་དཔེར་ན་ཁེ་ན་ཌ་འདྲ་བོ་དང་། ཨིང་ལན་འདྲ་བོ་དང་ཨོ་སི་ཁྲུ་ལི་ཡ་དང་ད་ཡུ་རོབ་རྒྱལ་ཁབ་མང་ཆེ་ཚོ་ཡོད་རེད་བ། དེ་ཚོ་གི་རྒྱལ་ཁབ་གི་ནི་རྒྱལ་ཁབ་དེ་ཚོ་གི་དེ་ཚོ་ལ་གལ་སྲིད་རྒྱལ་ཁབ་གཞན་པ་ཅིག་གིས་ཚུར་military attack དམག་གི་སྒང་ནས་ཅིག་གི་ཚུར་རྒོལ་བྱས་པ་ཡིན་ན་ཡང་ཁོ་ཚོ་ལ་ཞན་ཆ་ག་རེ་ག་རེ་ཡོད་མེད། ད་ཅིག་གལ་སྲིད་ སྒྲ་གཅིག་གི་གཅིག་ལ་ཕར་ཁ་གཏད་བཅག་ཡིན་ན་དེ་གི་སྐྱོན་དང་ཞན་ཆ་ག་བ་འདུག་ལྟ་ནས་དེ་ལ་དམིགས་ནས་དམག་རྒྱག་དགོས་ར། ག་ཚོད་དམག་འདྲ་རྒྱག་ཡོད་ན། བྱས་ཙང་དེ་ཚོ་གི་ད་vulnerabilities་དེ་ཚོ་སྒང་ལ་ཡང་དེ་གི་གསང་བའི་ཡིག་ཆ་དེ་ཚོ་ནང་འཁོད་བཞག་ཟེར། Plans for possible retaliation in response to a foreign attack. དེ་ནི་རྒྱལ་ཁབ་གཞན་པ་ཅིག་ཚུར་རྒོལ་བྱས་པ་ཡིན་ན་ཨ་རི་རྒྱལ་ཁབ་ལ། དེ་གི་བརྡ་ལན་ཕར་ནི་དགྲ་ཤ་ལེན་ཡ་ལ་དམག་རྒྱག་ཡ་ཆེད་དུ་པི་ལན་ག་རེ་ཡོད་མེད། ད་དམག་གི་སྒང་ལ་མཚོ་དམག་རྒྱག་དགོས་ཀྱི་འདུག་སོ། མཁའ་དམག་རྒྱག་དགོས་ཀྱི་འདུག་ག་འདྲ་ག་འདྲ་བྱེད་དགོས་མེད། ད་དེང་སང་སའི་བར་ཨ་ཊེག་དེ་འདྲ་ཡོད་རེད་བ། ཡང་མིན་ན་དྲ་ཐོག་ནས་དམག་རྒྱག་ཡ་སོགས་འགྲོ་དེ་འདྲའི་ག་རེ་བྱེད་དགོས་མེད་ཀྱི་འཆར་གཞི་དེ་ཚང་མ་འདུག་ད་བྱས་ཙང་ཚན་པ་འདི་བཞི་དེ་དཔེ་ཨ་རི་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་ཆགས་འདུག་ད་འདི་གི་གལ་སྲིད་ནག་ཉེས་དེ་ཚོ་ཁྲིམས་ཐོག་ནས་ར་སྤྲོད་བྱུང་སོང་བ་ཡིན་ན། ད་ཊྲམ་ཕ་བཙོན་ཁང་ནང་ལ་འགྲོ་གི་རེད་ལ། རྒྱུ་མཚན་འདི་གི་ཉེས་པ་དེ་ཚོ་རྦད་དེ་ཉེས་པ་ཛ་དྲག་རྐྱང་རྐྱང་ཆགས་བསྡད་དུས་ཙམ་པ་ལ་དེ་ཆགས་ཤག Prosecutors say that when Mr. Trump left office, he took about 300 classified files to Mar-a-Lago, his oceanfront home in Palm Beach, which is also an expansive private members club. Prosecutor་ལབ་དུས་ད་ཁྲིམས་འགལ་གྱི་ནག་ཉེས་གཡོག་མཁན་ཚོ་གོ་དགོས་ར། ད་དེ་རིང་གཙོ་བོ་དེ་Department of Justice་ལ་ཁོ་ཚོ་གི་ཨ་རི་གཞུང་རང་ཆགས་འདུག་ད་དམངས་གཙོ་གཞུང་དེ་ཆགས་བསྡད་ཡོད་ར། ད་ཇོ་བྷའི་ཌེན་གྱི་སྲིད་གཞུང་ཅིག་ཡོད་ར། དེ་གི་མི་སྣ་གཙོ་བོ་དེ་ད་ཇེག་སི་མི་ཐི་ལབ་ཡ་དེ་ཆགས་སོང་། ད་ཁོ་ཚོ་གིས་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན། ཊྲམ་ཕ་ཁོ་རང་གི་ལས་ཁུངས་བཞག་ནས་སོང་དུས་ཙམ་པ་ལ་ལས་ཁུངས་དེ་ཨ་རི་གི་ཕོ་བྲང་དཀར་པོ་ཆགས་ཀྱི་ཡོད་ར། ད་ཁོ་སྲིད་འཛིན་གྱི་འོས་བསྡུ་གཉིས་པ་ནས་ཤོར་བ། བྱས་ཙང་ཁོ་དེ་དུས་སོ་སོ་གི་ལས་ཁུངས་བཞག་ནས་འགྲོ་དུས་ཙམ་པ་ལ། ཁོ་གི་གསང་བའི་གི་ཡིག་ཆ་མི་འདྲ་བ་རྦད་དེ་300་ལྷག་ཙམ་འཁྱེར་ནས་འགྲོ་ཤག་ཨ་བའུཊ་ལབ་དུས་ཙམ་པ་ལ་300་ཡིན་ཡོང་འདྲ་བ་ལབ་དགོས་རེད། ཡིག་ཆ་ཨ་ནི་མི་འདྲ་བ་300་ཡིན་ཡོང་ཅིག་འཁྱེར་ནས་ག་བ་ལ་འཁྱེར་ཤག་མ་ར་ལ་གོ་ལབ་ཡ་དེ་འཁྱེར་ཤག་ཟེར། ད་མ་ར་ལ་གོ་ལབ་ཡ་ས་ཆ་དེ་ག་བ་ཡོད་རེད་ལབ་པ་ན། His oceanfront beach in home in Palm Beach. ད་ཕ་ལོ་རི་ཌ་ལ་ཨ་རི་གི་མངའ་སྡེ་ཕ་ལོ་རི་ཌ་ཁ་སང་བཞག་ཁྲིམས་ར་ཚོགས་ས་དེ་ལ་རེད། དེ་ལ་ཡོད་པའི་གི་ཁོ་རང་གི་མཚོ་འགྲམ་ལ་ཡོད་པའི་ཁང་པ་དེའི་ནང་ལ་འཁྱེར་ཤག་ཟེར། ཁང་པ་དེ་གི་མིང་ལ་སྒེར་ཁང་དེ་གི་མིང་ལ་མ་ར་ལ་གོ་ལབ་དགོས་རེད། Which is ད་which་ལབ་དུས་ཙམ་པ་ཁང་པ་འདི་འདྲ་ཞིག་རྒྱག་དགོས་རེད། ད་སྒེར་ཁང་དེ། Which is also an expansive private members club. ད་འདི་ཁང་པ་དེ་རྒྱ་ཆེན་པོ་ཡོད་པ་མ་ཟད། ཨེགས་པན་སིབ་ལབ་དུས་རྒྱ་ཆེན་པོ་རེད། ཡོད་པ་མ་ཟད། མི་སྒེར་ཚོགས་མི་སྒེར་དེ་ཚོ་སྒེར་པ་དེ་ཚོ་ཚོགས་ས་གི་ད་ཁ་ལབ་དེ་འདྲ་ཅིག་ཆགས་བསྡད་ཤག་ཟེར། ད་འདི་གི་ཊྲམ་ཕ་གི་ད་ལྟ་འདི་ཕམ་བིཆ་ལ་ཡོད་པའི་གི་སྒེར་ཁང་འདི་ལ་ཁང་མིག་140་ཞེ་གྲངས་ཅིག་ཡོད་རེད་ལ། ཁོ་འདི་ཁང་པ་འདི་1985་འདྲ་བ་ལ་ཉོ་རྒྱུ་རེད་ཤག་ཚུར། ད་འདི་ཁང་པ་འདིའི་ནང་ལ་ཅིག་རྩེད་མོ་རྩེ་ས་སོགས་འདྲ་བ་དང་གཞས་ཞབས་བྲོ་འཁྲབ་ས། དེ་ནས་བརྙན་ཐུང་དང་ཅིག་པར་ཊི་དེ་འདྲའི་བཏང་ས་དཔེ་མང་པོ་འདུག་ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་ལ་ཚོགས་མི་དེ་འདྲའི་ཐོ་རྒྱག་ནས་བསྡད་ཡ་ཡིན་པ་ན། ལོ་རེ་ལ་ཚོགས་མི་གི་སྒོར་མོ་སྤྲད་དགོས་ཡ་དང་། ད་གང་ལྟར་ཀྱང་མི་ཕྱུག་པོ་དང་མི་སྣ་གལ་ཆེན་པོ་དེ་ཚོ་འགྲོ་ས་རེད་དེ་ལ། ཨ་ནི་མ་ར་ལ་གོ་ཁོ་རང་སྲིད་འཛིན་ཡིན་པའི་སྐབས་སུ་དེ་ལ་འཇར་པན་གྱི་སྲིད་བློན་ཟུར་པ། ད་ངས་མིང་དྲན་མ་སོང་། ཤིན་ཛོ་ཨ་བེ་ཡོ་ཁོ་སྔོན་མ་དེ་ལ་འགྲོ་མྱོང་འདུག་དེ་ནས་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཡང་དེ་ལ་ཕེབས་བསུ་ཞུ་མྱོང་འདུག་ཁོ་གི། དེ་འདྲ་རེད། ད་འདིའི་ཁང་པ་དེ་ང་ཚོ་དེ་ལ་ཅིག་ལྟ་ན་བསམ་སོང་ངས་དེ་ལ། ཨོ་དེར་འདི་ཁང་པ་ཁོ་གི་ད་ལྟ་དེ་མ་ར་ལ་གོ་ལ་ཕམ་བིཆ། ད་འདི་གི་བིཆ་དེ་མིང་ལ་ཕམ་བིཆ་ལབ་ད། དེ་རིང་ང་ཚོ་འདི་གི་བརྙན་དེ་ཅིག་བལྟས་པ་ཡིན་ན་ཁང་པ་རྒྱ་ཆེན་པོ་དཔེ། གང་འགྲོ་སོང་། འོ་འདི་འདི་ནས་ཆེ་ཆེ་འདུག་སེ་འདི་རྒྱབ་ལ་ཅིག་ཆ་ཚང་རེད་ད། ཁང་པ་གཙོ་བོ་དེ་འདིར་བ་ཁོ་རང་གི་འདིར་ཤི། ཊྲམ་ཁོ་རང་གི་ལས་ཁུངས་འདྲ་བོ་འདི་ལ་ཡོད་ས་རེད། ཁོ་རང་གི་ཨོ་ཕིས་ཅིག་ཡོད་ར་འདི་ན། ད་འདི་གི་ཆེན་པོ་འདི་འདི་ཆགས་པ་རེད་ད། ད་ཁོ་གི་ཡིག་ཆ་དེ་ཚོ་ཉར་བསྡད་ས་འདི་ལ་ཆགས་ཡོད་རེད། དེ་ནས་ད་ད་ལོ་འདི་གི་ལོ་དུས་དུ་བ་ལ་FBI་གི་འདི་ལ་གཏོར་ནས་འཛུལ་བ་ད་འཛུལ་དུས་ཙམ་པ་ལ་ཡིག་ཆ་དེ་ཚོ་རག་རེད། འོ་དེར་ད་འདི་ཁོ་གི་སྒེར་ཁང་དེ་ཆགས་ཡོད་རེད། ད་འདི་སྒེར་ཁང་དེ་དཔེ་ཆེན་པོ་ད། དེ་ནས། The charge sheet notes that Mar-a-Lago hosted events for tens of thousands of members and guests, including in a ballroom where documents were found. ད་འདི་གི་ད་ལྟ་ཁྲིམས་འགལ་གྱི་ཡིག་ཆ་དེའི་ནང་ལ་ག་རེ་ག་རེ་བཀོད་འདུག་ལབ་པ་ཡིན་ན། ཁོ་རང་གི་སྒེར་ཁང་མ་ར་ལ་གོ་ལ་ཨ་ནི་ ཨི་ཝེན་ཊི་ད་དཔེར་ན་ཆང་ས་ཡིན་ན་འདྲ་ག་རེ་ཡིན་ན་ད་ཨི་ཝེན་ཊི་མང་པོ་ཚོགས་ཡ་ཡོད་ར། ཀྱི་དུས་སྟོན་སོགས་ལ་དེ་འདྲས་མང་པོ་ཅིག་ཚོགས་བྱས་ནས་མི་རྦད་དེ་སྟོང་ཕྲག་མང་པོ་དེ་ལ་འཛོམས་ཤག་ཁོ་རང་གི་ཚོགས་མི་དེ་འདྲ་ཡོད་ར། ད་མེམ་བར་སི་དང་ཚོགས་མི་དང་གཅིག་དེ་ནས་མགྲོན་པོ་དེ་འདྲས་སྟོང་ཕྲག་མང་པོ་ཚོགས་ཤག་དེ་ཚོ་ཚོགས་དུས་ཙམ་པ་ལ་ག་བ་ཚོགས་ཤག་གཙོ་བོ་ཅན་ཚོགས་ས་དེ་including in the ballroom། ད་བོལ་རུམ་ལབ་དུས་གཞས་འཁྲབ་ས་དང་ཞབས་བྲོ་རྒྱག་ས་ཁ་ལག་ཟ་ས་དེ་འདྲས་མཉམ་དུ་ཡོད་རྒྱུ་ས་ཆ་དེ་འདྲས་ཆགས་ཀྱི་ཡོད་རེད་ཁང་པ། དེ་ལ་ཁོ་ཚོ་དེ་འདྲས་སྐྱིད་པོ་བཏང་ནས་བསྡད་ཤག་དེའི་གི་ད་བོལ་རུམ་དེའི་གི་ཁང་པ་དེའི་ནང་ལ། ཨ་ནི་གསང་བའི་ཡིག་ཆ་དེ་ཚོ། Where documents were found. གསང་བའི་ཡིག་ཆ་དེ་ཚོ་FBI་གིས་རྙེད་ཤག་ལབ་ཀྱི་ཡོད་རེད། Prosecutors say Mr. Trump tried to obstruct FBI inquiry into the missing documents by suggesting that his lawyer hide or destroy them or tell investigators he didn't have them. ད་ཁོ་ལ་ཁྲིམས་འཛུགས་ཁྲིམས་ཀྱི་ཉེས་པ་འཛུགས་མཁན་ཁོ་ཚོ་གིས་ག་རེ་བཤད་ཀྱི་འདུག་ཟེར་བ་ན། ཊམ་ཕུ་གིས་ནི་FBI་ད་FBI་གི་ཡིག་ཆ་བརླག་སོང་རྒྱུ་གི་ཡིག་ཆ་དེ་ཚོ་ག་བ་ཡོད་མེད་སྐོར་ལ་སྐད་ཆ་དྲིས་ཡོང་དུས་ཙམ་པ་ལ། ཨིན་ཀུའི་རི་རྩད་གཅོད་བྱེད་ཡོང་དུས་ཙམ་པ་ལ་ཁོ་གིས་ཨོབ་སི་ཊྲག་ཊི་དེ་ལ་འགོག་རྐྱེན་བཟོ་ཤག་ད་ཅིག་ང་ལ་ཡིག་ཆ་ནི་མེད་བཟོ་འདྲ་ཅིག་བཤད་ཡ་ཅིག་ཡོད་རེད་བ། ད་ཁོ་ག་རེ་བཤད་ཤག By suggesting that his lawyer ཁོ་གི་ཁྲིམས་རྩོད་པ་གིས་དེ་ཡིག་ཆ་དེ་ཚོ་སྦས་སོང་ལ་ཡང་མིན་ན་ཡིག་ཆ་དེ་ཚོ་རྩ་མེད་བཟོ་ཚར་རེད་ལབ་ནས་བཤད་ཀྱི་འདུག་ཟེར། ཡང་མཚམས་མཚམས་ལ་ག་རེ་བཤད་ཀྱི་འདུག Or tell investigators he didn't have them. ང་ལ་དེ་ལྟ་བུའི་ཡིག་ཆ་རྐང་གཅིག་མེད་ལབ་ཁོ་དེ་འདྲས་བཤད་ཀྱི་འདུག་ལབ་ནས། ད་འདི་གི་ཁོ་ལ་དེ་ནས་ཁྲིམས་གཏུག་བཤེར་བྱེད་མཁན་དེ་ཚོ་གིས་བཤད་ཀྱི་འདུག་ཟེར། Wouldn't it be better if we just told them we don't have anything here? Mr. Trump said to one of his attorneys, according to the indictment. ད་དེ་རིང་གི་ཁྲིམས་འཆར་ཉེས་འཛུགས་གྱོད་གཞི་འདིའི་ནང་ལ་ག་རེ་བཤད་ཀྱི་འདུག་དེ་ལ་བརྟེན་ནས་དེ་ལ་གཞི་བཞག་ནས་བཤད་པ་ན་ག་རེ་བཤད་ཀྱི་འདུག་ཟེར་བ་ན། དེའི་ནང་ལ་ཊམ་ཕུ་གིས་ཁོ་རང་གི་ཁྲིམས་རྩོད་པ་གཅིག་ལ། ད་ང་ཚོ་གི་འདི་ལྟ་བུའི་ཡིག་ཆ་རྐང་གཅིག་མེད་ལབ་ནས་ཁོ་ཚོ་ལ་བཤད་བཞག་ན་ཡག་ཤོས་མ་རེད་པས་ལབ་ནས་ཁོ་གིས་ཁོ་རང་གི་ཁྲིམས་རྩོད་པ་གཅིག་ལ་སྐད་ཆ་དེ་བཤད་བཞག་ཟེར། ད་དེ་སྐད་ཆ་དེ་ཡོང་ས་དེ་ག་རེ་རེད་ཤག་ལབ་པ་ཡིན་ན། ཉེ་ཆར་ཊམ་ཕུ་གི་ད་ཡིག་ཆ་གསང་བའི་ཡིག་ཆ་དེ་ཚོ་གི་སྐོར་ལ་ཅིག་གསང་བའི་སྒང་ནས་སྒྲ་འཇུག་བྱེད་བཞིན་རྒྱུ་དེ་འདྲ་ཅིག་ད་ཁོ་ཚོ་གི་རག་འདུག་ད་ལྟ་དེ་ཨ་རི་སྲིད་གཞུང་གི་ད་ཕལ་ཆེར་དེ་སྐད་ཆ་དེ་ཚོ་ནང་ནས་ཡོང་དགོས་ས་རེད་བསམ་བསམ་གྱི་འདུག Mr. Trump's first court appearance in the case will be in Miami, Florida on Tuesday, the eve of his 77th birthday. ད་ཁོ་རང་གི་ད་དེ་རིང་གི་གྱོད་གཞི། The case ལབ་དུས་གྱོད་གཞི་དེ་རེད་བ། ད་གྱོད་གཞི་འདི་དང་འབྲེལ་བའི་སྒང་ནས་ཁོ་ཁྲིམས་ཁང་ནང་ལ་ཐེངས་མ་དང་པོ་ཡོང་ཡ་དེ། First court appearance ཐེངས་མ་དང་པོ་ཡོང་ཡ་དེ་ཕ་ལོ་རི་ཌ་ལ་ཆགས་ཀྱི་ཡོད་རེད། ཕ་ལོ་རི་ཌའི་མངའ་སྡེ་མ་ཡ་མི་གི་གྲོང་ཁྱེར་ལ། On Tuesday དེ་གཟའ་མིག་དམར་བ་ད་ཊིའུ་སི་ཌེ་དེ་ལ་ཆགས་ཀྱི་ཡོད་རེད། The eve of his 77th birthday ཁོ་རང་ལོ་70་མ་སླེབས་པའི་སྔོན་ད་ག་རང་ལ་བར་ད་ཁོ་ལོ་70་ཆགས་70་ཆགས་ཚར་ད། ད་འདི་གི་གྱོད་གཞི་འདི་དང་པོ་དེ་ཚོགས་ཚར། ད་རྗེས་ལ་དངོས་སུ་ད་ཁྲིམས་བཤེར་ག་དུས་བྱེད་ཀྱི་ཡིན་མིན་ད་ལྟ་གཞི་ནས་ཐག་གཅོད་ཀྱི་བསྡད་ཡོད་རེད་ད། ད་འདི་ཁོ་རང་གི་སྒེར་ཁང་ནང་ལ་རག་རྒྱུ་གི་ཡིག་ཆ་དེ་ཚོ་རེད་ཤག་ད་རེད་ལབ་ཀྱི་ཡོད་རེད་ད་འདི། ཡིན་མིན་ད་འདི་དངོས་སུ་ད་ཡིན་དང་མིན་ར་སྤྲོད་བྱེད་ཡ་གཞི་ནས་ལྷག་བསྡད་ཡོད་རེད་ད། ཡིན་ན་ད་འདི་DOJ་ལབ་དུས་ཙམ་པ་ལ་Department of Justice ད་ཨ་རིའི་དྲང་བདེན་ལས་ཁུངས་འདྲ་བོ་ལབ་དགོས་རེད། གང་ལྟར་ཀྱང་ཉེན་རྟོག་པ་དང་དེ་ཚོ་གི་འབྲེལ་བ་ཡིན་རྒྱུ་གི་ལས་ཁུངས་དེ་འདྲ་རེད། ཁོ་ཚོ་གི་པར་དེ་བཀྲམ་རྒྱུ་རེད། Files were allegedly stored in a ballroom at Donald Trump's Florida property, Mar-a-Lago. ད་ཊམ་ཕུ་གི་སྒེར་ཁང་ཕ་ལོ་རི་ཌ་ལ་ཡོད་པའི་སྒེར་ཁང་མ་ར་ལ་གོ་ལ་ནི་ཉར་བཞག་འདུག་ལབ་ཡག་གི་ཡིག་ཆ་དེ་ཚོ་ཆགས་ཀྱི་ཡོད་རེད། Allegedly ལབ་དུས་ཙམ་པ་ལ་ད་ར་སྤྲོད་ཐུབ་མེད་པའི་སྐད་ཆ་རེད། ད་ལྟ་ཉར་བཞག་ལབ་ནས་བཤད་ཀྱི་འདུག་ཁོ་རང་གི་གཞས་ཞབས་བྲོ་འཁྲབ་ས་གི་ཁང་པ་དེའི་ནང་ལ། Mar-a-Lago was not an authorized location for classified documents to be kept or discussed, the indictment says. ད་དེ་རིང་གི་ཉེས་འཛུགས་དེ་གི་ད་དུང་ག་རེ་ལབ་ཀྱི་འདུག་ཁོ་རང་གི་སྒེར་ཁང་མ་ར་ལ་གོ་དེ་གསང་བའི་གི་ཡིག་ཆ་ཉར་ས་དང་གསང་བའི་ཡིག་ཆ་གི་སྐོར་ལ་བགྲོ་གླེང་བྱེད་ས་གི་ཨ་ནི་ཆོག་མཆན་ཐོབ་ཐུབ་པའི་གི་ས་ཆ་ཞིག་མ་རེད། Was not an authorized location. Some files were allegedly stored on stage in the ballroom where events and gatherings took place, and later in a bathroom and a shower, an office space, and in Mr. Trump's bedroom. ཡིག་ཆ་ཁ་ཤས་ཅིག་ད་དུང་ག་བ་ལ་ཉར་བཞག་ཟེར་བ་ཡིན་ན། ད་ལྟ་འདི་གི་བོལ་རུམ་ད་གཞས་དང་ཞབས་བྲོ་འཁྲབ་ས་དེ་ཚོ་གི་སྡིངས་ཆའི་སྒང་ལ་ཉར་ཤག་ལབ་ནས་བཤད་ཀྱི་འདུག་ད་དུང་། Where events and gatherings took place. ད་དེ་ལ་ཅིག་ཁོ་ཚོ་ཐུགས་སྤྲོ་བཏང་ས་དང་ཅིག་དེ་ཚོ་ཚོགས་ས་དེ་ཆགས་ཀྱི་ཡོད་རེད། And later in a bathroom. དེ་གི་རྗེས་ལ་གསང་སྤྱོད་དང་ཅིག་ཁྲུས་ཁང་ནང་ལ་ཉར་ཤག Bathroom and shower. And office space. དེ་ནས་ཁོ་རང་གི་ག་ལབ་ལས་ཁུངས་ཀྱི་ད་ནམ་རྒྱུན་ལས་ཀ་བྱེད་ས་ཅིག་ཡོད་ར་དེ་ལ་ཉར་ཤག And in Mr. Trump's bedroom. ཁོ་རང་གི་ཉལ་ཁང་ནང་ལ་ཡང་ཡིག་ཆ་དེ་འདྲ་ཉར་བསྡད་ཤག On two occasions in 2021, the former president allegedly showed classified documents to people without security clearance, including a writer and two members of staff. 2021གི་ལོ་ལ་སྐབས་གཉིས་ལ་ལོ་དུས་གཉིས་ལ་in two occasions. ཨིན་སྲིད་འཛིན་ཟུར་པའི་གི་གསང་བའི་ཡིག་ཆ་མི་ཁ་ཤས་ཅིག་ལ་བཏོན་བཞག་ཟེར། དེའི་མི་དེ་ཚོ་ལ་ག་རེ་ཡོད་མ་རེད་ཟེར་ན། Without security clearance. ད་ངས་security clearance ལབ་དུས་ཙམ་པ་ལ་ང་ཚོ་དེ་བདེ་འཇགས་ཀྱི་ཞིབ་བཤེར་ལབ་དགོས་རེད་ད། ཅིག་མི་དེ་ལ་གསང་བའི་གི་སྐོར་ལ་བཤད་པ་ཡིན་ན་མི་དེ་གིས་དེ་གསང་བ་དེ་ཚོ་ཕྱི་ལ་མི་གྱར་བའི་ཅིག་ཞིབ་བཤེར་ཅིག་བྱེད་ཡ་འདུག་ད་ཁོ་ཚོ་ལོ་རྒྱུས་དང་ལྟ་ཡ་ཅིག་ཡོད་རེད་བ། ད་དེ་འདྲའི་ཅི་ཡང་མེད་པའི་གི་མི་གཉིས་མི་ཁ་ཤས་ཅིག་ལ་ཁོ་གིས་དེའི་གསང་བའི་ཡིག་ཆ་དེ་ཚོ་སྤྲད་ཤག་ལབ་ནས་བཤད་ཀྱི་འདུག 2021ལོ་ལ་ཐེངས་གཉིས་ལ། དེའི་མི་དེ་ཚོ་ག་རེ་ཆགས་ཀྱི་འདུག Including a writer. རྩོམ་པ་པོ་ཅིག་དང་། And two members of staff. ཁོ་རང་གི་ད་ལས་མི་མི་གཉིས་དང་རྩོམ་པ་པོ་ཅིག་ལ་ཁོ་གིས་གསང་བའི་ཡིག་ཆ་དེ་ཚོ་མར་བཤད་ཀྱི་ཌིས་ཀ་སི་བྱས་འདུག་ལབ་འདུག་ད་འདི་ཕལ་ཆེར་ད་ཉེ་ཆར་ཨོ་ཌི་ཡོ་ཅིག་མཐོང་རེད། ད་གསང་བའི་གི་སྒྲ་འཇུག་བྱས་བཞག་རྒྱུ་ཅིག་དེའི་ནང་ལ་ཁོ་སྐད་ཆ་འདི་ཚོ་བཤད་ཀྱི་འདུག་དེ་ཚོ་ད་དེ་ཚོ་དངོས་སུ་ར་སྤྲོད་འགྲོ་བྱུང་བ་ཡིན་ན་ད་ཊ་རམ་ཕ་ཕལ་ཆེར་ཊ་རམ་ཕ་གི་ཆབ་སྲིད་ཀྱི་ལས་ཀ་བྱེད་ཡ་དེ་ཚོ་ད་རྦད་དེ་རྫོགས་རེད་ལབ་ནས་མི་ཚོ་མང་པོ་བཤད་ཀྱི་འདུག་ད་དེང་སང་། At his golf club in Bedminster, New Jersey, which was also an unauthorized location, he is said to have displayed and described a plan of attack that he told others had been prepared for him by the Department of Defense. ད་ཁོ་རང་གི་ཡང་གོལ་ཕ་ཀ་ལབ་རྩེ་ས་དེ་འདྲ་ཡོད་རེད་བ། ད་གོལ་ཕ་རྩེ་ས་ནིའུ་ཇར་སི་ལ་ཡོད་པའི་གི་ད་གོལ་ཕ་རྩེ་ས་རེད་ཤག་ད་དེ་གོལ་ཕ་རྩེ་ས་དེ་ཡང་དཔེ་ཆེན་པོ་ཅིག་འདུག་ང་ཚོ་དེ་ཅིག་བལྟས་པ་ཡིན་ན་འདིར་བརྙན་དེ་ཅིག་བལྟས་པ་ཡིན་ན་ཁོ་རང་གོལ་ཕ་རྩེ་ས་རེད། ད་དེ་དེ་ལ་ཨོ་དེ་རེད། ཨོ་ད་འདི་གི་གོལ་ཕ་རྩེ་ས་དེ་ནིའུ་ཇར་སི་ལ་ད་ནིའུ་ཡོག་མངའ་སྡེ་ལ་ཡིན་རྒྱུ་རེད། ད་འདི་གི་ཁང་པ་དེ་དེ་ཡང་ཆོག་མཆན་མེད་པའི་གི་ས་ཆ་ཅིག་ཆགས་ཡོད། ཡང་ཡིག་ཆ་འདྲ་མི་འདྲ་ཉར་ས་གསང་བའི་ཡིག་ཆ་ཉར་ས་མ་ཡིན་པ། བྱས་ཙང་ཡང་ཁོང་དེ་ལ་གསང་བའི་ཡིག་ཆ་ཡིན་པ་མ་ཟད་དེའི་སྒང་ལ་plan of attack ཕལ་ཆེར་ཨི་རན་གྱི་སྐོར་ལ་ཡིན་ས་རེད། ད་ཁོ་ཚོ་ཨི་རན་ལ་དེ་དུས་དམག་ཅིག་རྒྱག་ཡག་གི་འཆར་གཞི་ཅིག་འཐེན་ཡོད་ས་རེད་བསམ་བསམ་གྱི་འདུག་ད་དེ་གཏན་འཁེལ་གསལ་བོ་ཞེ་དྲག་ཧ་གོ་མ་སོང་། ད་དེ་འདྲའི་གི་འཆར་གཞི་ཅིག་ཡོད་རེད་གསང་བའི་ཡིག་ཆ་དེ་ལ་སོགས་པ་ནི་ཁོ་གི་ཡང་མར་བཤམས་སྟོན་བྱེད་ཡ་དང་འགྲེལ་བཤད་རྒྱག་ཡ་གི་གནས་ཚུལ་དེ་འདྲ་བྱུང་ཤག་དེ་བྱུང་བ་མ་ཟད་འདིའི་གི་པི་ལན་ག་རེ་ཟེར་དེ་ཡིག་ཆ་དེ་ཚོ་སུས་གི་གྲ་སྒྲིག་བྱས་འདུག་ལབ་དགོས་ལབ་ན་Department of Defense ད་ཨ་རི་རྒྱལ་སྲུང་ལས་ཁུངས་ཀྱིས་ཡིག་ཆ་དེ་ཚོ་གྲ་སྒྲིག་བྱས་ནས་ཁོ་ལ་སྤྲད་སོང་ལབ་ནས་ཁོ་གིས་ད་མི་གཞན་པ་མཉམ་དུ་བགྲོ་གླེང་དེ་འདྲ་བྱས་ཤག་ད་འདི་ཁ་སང་ཞག་ཉེ་ཆར་རང་མཐོང་བསྡད་པའི་གི་སྒྲ་འཇུག་དེའི་ནང་ལ་ཁོ་འདིའི་སྐོར་སྐད་ཆ་དེ་བཤད་ཀྱི་འདུག As president, I could have declassified it. ད་སྲིད་འཛིན་ཅིག་གི་མིང་ཐོག་ནས་སྲིད་འཛིན་ཡིན་པའི་སྐབས་སུ་འདྲ་བོ་ལབ་དགོས་རེད་ད། ངས་གི་འདིའི་ཡིག་ཆ་དེ་ཚོ་གསང་བ་མ་ཡིན་པའི་ཡིག་ཆ་ལ་བཟོས་བཞག་ན་འགྲིག་གི་རེད། Declassify ལབ་དུས་གསང་བ་བཀྲོལ་བ་གོ་དགོས་རེད་ལབ་ཡིན་པ། ད་གསང་བའི་ཡིག་ཆ་ཡིན་པ་ཡིན་ན་མི་མང་ལ་མར་ཁྱབ་བསྒྲགས་བྱས་ཚར་ཡོད་ན་ཁོ་གསང་བའི་ཡིག་ཆ་མ་ཡིན་པ་ཆགས་འགྲོ་ར། བྱས་ཙང་ཁོ་སྲིད་འཛིན་ཡིན་པའི་སྐབས་སུ་ངས་འདིའི་ཡིག་ཆ་དེ་ཚོ་གསང་བ་མ་ཡིན་པ་བཟོས་ན་འགྲིག་ད་འགྲིག་གི་ཡོད་རེད་ད། Now I can't. ཡིན་ན་ད་ད་ལྟ་ངས་བྱེད་ཐུབ་ཀྱི་མ་རེད། You know, but this is still a secret. ཡིན་ན་འདི་ད་དུང་གསང་བ་རེད་ད། ཁོ་གིས་ད་སྐད་ཆ་བཤད་རྒྱུ་རེད་ད། Quotation mark ནང་བླུགས་འདུག Mr. Trump allegedly said, according to an audio recording. ད་ཁོ་གིས་སྐད་ཆ་འདི་ཚོ་བཤད་བཞིན་པའི་སྐབས་སུ་མི་གཅིག་གིས་གསང་བའི་སྒང་ནས་ཡིན་ན་འདྲ་གང་ལྟར་ཀྱང་ཅིག་སྒྲ་འཇུག་བྱེད་བཞིན་རྒྱུ་སྐད་ཆ་འདི་ནང་ལ་ཁོ་སྐད་ཆ་འདི་ད་ག་རང་བཤད་ཀྱི་འདུག་ང་སྲིད་འཛིན་ཡིན་པའི་སྐབས་སུ་འདི་ཡིག་ཆ་དེ་ཚོ་གསང་བ་མ་ཡིན་པ་བྱས་ནས་བྱས་ན་འགྲིག་གི་རེད། ཡིན་ན་ངས་ད་ལྟ་བྱེད་ཐུབ་ཀྱི་མ་རེད། ད་དུང་འདི་གི་ཡིག་ཆ་དེ་གསང་བ་རེད་ད་ལབ་ནས་ཁོ་ད་མི་གཞན་པ་བུ་མོ་ཁ་ཤས་འདུག་དེ་ཚོ་མཉམ་དུ་སྐད་ཆ་བཤད་དེ་ད་དེའི་བུ་མོ་ཚོའི་ནང་ལ་ད་ལྟ་རྩོམ་པ་པོ་དང་ཅིག་ཁོ་རང་གི་ལས་མི་དེ་འདྲ་ཡིན་ས་རེད་བ། ད་འདི་ཊྲམ་ཕི་གི་སྐད་ཆ་བཤད་རྒྱུ་དེ་རེད། འདི་ད་ཁ་སང་ཉེས་པ་བཙུགས་ཚར་བའི་རྗེས་ལ་ཁོ་རང་གི་Truth Social Media ལ་ཁོ་རང་གི་ད་དེང་སང་མ་ཁྱབ་བསྒྲགས་བྱེད་ས་གཙོ་བོ་ཡིན་ན་མིན་ན་ཅིག་ཆགས་ཡོད་རེད། ད་འདིའི་སྒང་ལ་ཁོ་གི་སྐད་ཆ་དེ་བཤད་བཞག་འདུག་ད་འདི་སྐད་ཆ་འདི་ནང་གཙོ་བོ་ག་རེ་བཤད་ཀྱི་ཡོད་རེད། ཁོ་གི་ཉེས་པ་ག་གེ་ཅིག་བསགས་མེད་ལབ་ཀྱི་ཡོད་རེད། ཨི་ནོ་སེན་ཊི་ཡིན་ལབ་ཀྱི་ཡོད་རེད། ཁོ་ཉེས་མེད། I did nothing wrong ལབ་ནས་དེ་ལ་བསྐུལ་བཞིན་འདུག We will fight this out. ད་རྦད་དེ་མ་ཤི་བར་དུ་འཐབ་རྩོད་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་རྡོག་རྡོག་ཨ་ནི་ད་གཙོ་བོ་གཅིག་འདིའི་ནང་ལ་ག་རེ་རེད་འདུག་ལབ་ཡིན་ན། ཁོ་རང་ལ་ཉེས་པ་གང་ཡང་མེད་པ། ཨ་རི་གི་རྒྱལ་ཁབ་རྦད་དེ་དམངས་གཙོ་དང་རྒྱལ་ཁབ་དེ་ཚོ་རྦད་དེ་ཆག་འཇིག་ཞེ་པོ་འགྲོ་བཞིན་པའི་སྐོར་ལ་སྐད་ཆ་འདྲ་བོ་ཅིག་བཤད་ཀྱི་འདུག་ད་སྐར་མ་2་ཙམ་ཅིག་འདུག་ང་ཚོ་ངས་དང་པོ་འདི་ཅིག་ཉན་པ་ཡིན་ན། Very sadly, we're a nation in decline, and yet they go after a popular president, a president that got more votes than any sitting president in the history of our country, by far, and did much better the second time in the election than the first. And they go after him on a boxes hoax, just like the Russia, Russia, Russia hoax and all of the others. This has been going on for 7 years. They can't stop because it's election interference at the highest level. There's never been anything like what's happened. I'm an innocent man. I'm an innocent person. They had the Mueller hoax, the Mueller report, and that came out, no collusion after two and a half years. That was set up by Hillary Clinton and Democrats. But this is what they do. This is what they do so well. If they would devote their energies to honesty and integrity, it would be a lot better for our country. They could do a lot better. They could do a lot of great things. But when you look at what's happened to our country in the last 3 years, we were energy independent. We had a strong military that wasn't woke. We were doing so well. We were respected all over the world. Got the biggest tax cuts in history, biggest regulation cuts in history. And what do you do? You have a president where an election was taken, got more votes than any sitting president in history by far, never anything even close. And they come after me because now we're leading in the polls again by a lot against Biden and against the Republicans by a lot. But we're leading against Biden by a lot, a tremendous amount. And we went up to a level that they figure the way they're going to stop us is by using what's called warfare. And that's what it is. This is warfare for the law. And we can't let it happen. We can't let it happen. Our country is going to hell, and they come after Donald Trump, weaponizing the Justice Department, weaponizing the FBI. We can't let this continue to go on because it's ripping our country to shreds. We have such big problems, and this shouldn't be one of them. It's a hoax. The whole thing is a hoax, just like Russia, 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 just like the fake dossier was a hoax. You saw the Durham report. You saw the Mueller report. It was all a big hoax. You had two impeachments, and they lost, and we won. And we had tremendous support. But that was a hoax and a scam. And now they're doing it again. It's just a continuation, 7 years, even after I'm out. But it's called election interference. They're trying to destroy a reputation so they can win an election. That's just as bad as doing any of the other things that have been done over the last number of years, and especially during the 2020 election. So I just want to tell you, I'm an innocent man. I did nothing wrong. And we will fight this out just like we've been fighting for 7 years. It would be wonderful if we could devote our full time to making America great again. And that's exactly what we did. But now, again, our country is in decline. We're a failing nation. And this is what they do. I'm an innocent man. We will prove that again. 7 years of proving it. And here we go again. Very unfair. But that's the way it is. I just want to thank everybody. We are doing something very special for our country. We're putting America first. I always put America first. And that's why we were in a position. Unfortunately, that position is no longer valid because they've done such a poor job. But we're in a position where we're going to make America great again. I'm innocent, and we will prove that very, very soundly and hopefully very quickly. Thank you very much. ཨོ་དེ་རེད། དེ་ནས། Prosecutors say Mr. Trump then showed off classified documents again in August or September 2021 at the Bedminster Club། དེ་ནས་ད་ཉེས་འཛུགས་བྱེད་མཁན་ཁྲིམས་འཛུགས་བྱེད་མཁན་ཁོ་ཚོ་གིས་ད་དུང་ག་རེ་བཤད་ཀྱི་འདུག་ལབ་ཡིན་ན། 2028ཀྱི་སྤྱི་ཟླ་8པ་དང་གཅིག་སྤྱི་ཟླ་10པ་ལ་ཡང་ཁོ་གིས་ཁོ་རང་གི་ད་ལྟ་གོལ་ཕ་རྩེ་ས་གི་ནིའུ་ཇར་སི་ལ་ཡོད་པའི་གོལ་ཕ་རྩེ་ས་དེ་ལ་ཡང་ཁོ་གིས་ཡིག་ཆ་དེ་ཚོ་ཡང་བསྐྱར་གཏོང་ཤག་ལབ་ནས་བཤད་ཀྱི་འདུག་ཟེར། The former US president allegedly showed a representative of his political action committee who didn't possess a security clearance a classified map. དེ་ནས་ཨ་རིའི་སྲིད་འཛིན་ཟུར་པའི་གིས་ད་དུང་ད་ག་རེ་བཤད་ཤག་ལབ་པ་ཡིན་ན། ཁོ་རང་གི་ཆབ་སྲིད་ཚོགས་པའི་གི་ག་རེ་ལབ་དགོས་རེད། Political Action Committee གི་ཚབ་འདྲ་བོ་ཅིག་ར་ད། འཐུས་མི་འདྲ་བོ་ཅིག་ལ་ཨ་ནི་དེའི་འཐུས་མི་དེ་ལ་ད་དུང་ག་རེ་མི་འདུག Security clearance། ད་ཅིག་བདེ་འཇགས་ཞིབ་བཤེར་གྱི་ཆོག་མཆན་འདྲ་བོ་དེ་མེད་མཁན་མི་ཅིག་ལ་ཡང་ཁོ་གིས་ག་རེ་བཏོན་ཤག Classified map། གསང་བའི་གི་ས་བཀྲ་ཅིག་བཏོན་ཤག་ལབ་ནས་ཡང་བཤད་ཀྱི་འདུག་ད་རྣམ་པ་ཚོ་གིས་དེ་ལ་དོ་སྣང་བྱས་ཡོད་ན། Allegedly ལབ་ཡ་གི་ཚིག་དེ་ཞེ་པོ་ཡང་བསྐྱར་ཡང་བསྐྱར་མཐོང་གི་འདུག་ད་ལྟ། ད་ལྟ་མཐོང་དགོས་རྒྱུ་མཚན་ག་རེ་ལབ་ན། ད་ད་ལྟ་བར་དུ་ཊམ་ཕ་ལ་ཉེས་པ་མང་པོ་ཅིག་བཙུགས་ཡོད་ར། ཡིན་ན་དེ་ཉེས་པ་དེ་ཚོ་ད་དུང་ར་སྤྲོད་ཐུབ་ཡོད་མ་རེད། བྱས་ཙང་ཉེས་པ་བཙུགས་བཞག་བཙུགས་བཞག་བཙུགས་བཞག་མ་གཏོགས་ར་སྤྲོད་བྱུང་མེད་པའི་གི་བརྡ་གཏོང་དགོས་འདི་ཚིག་འདི། ད་ལྟ་བོད་སྐད་ལ་ཚིག་ཇི་མ་ཇི་བཞིན་ཅིག་ངས་ག་རེ་ལབ་དགོས་ན་ཏག་ཏག་ཅིག་ཧ་གོ་མ་སོང་། This map related to a military operation, and Mr. Trump told the person he shouldn't be showing it to them, and they shouldn't get too close, the indictment says. ད་འདི་གི་གསང་བའི་གི་ས་བཀྲ་འདི། ས་བཀྲ་འདི་ག་རེ་གི་སྐོར་ལ་རེད་ཤག་ལབ་ན། Related to a military operation. ད་དམག་རྒྱག་ཡག་གི་སྐོར། རྡོག་རྡོག་ཨོ་པེ་རེ་ཤན་ལབ་ན་མ་ལབ། དམག་ག་འདྲ་ག་འདྲ་རྒྱག་དགོས་མིན་སྐོར་ཅིག་ཡོད་རེད་བ། དེ་དེ་འདྲའི་སྐོར་ཅིག་རེད་དོ། དེ་ཡིན་པ་མ་ཟད་ཨ་ནི་ཊམ་ཕ་གིས་ད་དུང་ག་རེ་བཤད་ཤག He shouldn't be showing it to them. ཨ་ནི་འདིའི་གི་གསང་བའི་གི་ས་བཀྲ་དེ་ཁྱོད་ཚོ་ལ་དངོས་གནས་བྱས་ན་གཏོང་ཡ་ཡོད་མ་རེད་དེ། དེས་མ་ཚད་ཁྱོད་ཚོ་ད་འདི་རྦད་དེ་ཞོན་འཁྲིས་ལ་བཅར་ནས་ལྟ་མ་ཡོང་ད་ལབ་ནས་ཨ་ནི་ཁོ་གིས་སྐད་ཆ་དེ་འདྲ་བཤད་ཤག་ལབ་ནས་ད། ཁྲིམས་ཀྱི་སྒང་ནས་ཉེས་པ་དེ་འདྲ་བཙུགས་ཤག་ལབ་དགོས་རེད། Special Counsel Jack Smith, who is overseeing the investigation, said on Friday that laws protecting national defense information were critical and must be enforced. ད་ཇེག་སི་མི་ཐི་ལབ་ཡ་ད་དེ་རིང་གི་ཊམ་ཕ་ལ་ཉེས་འཛུགས་བྱེད་མཁན་གྱི་ཁྲིམས་འདྲ་བོ་ཅིག་ཡོད་རེད། ཁོ་ཚོ་ཚོགས་པ་དེའི་ནང་གི་ད་འགོ་གཙོ་ཡོད་ན་མེད་ན། Special Counsel ཁྲིམས་རྩོད་པ། དམིགས་བསལ་ཁྲིམས་རྩོད་པ་དེ་ཁོ་ཆགས་ཡོད་རེད། ད་ཁོ་གིས་གཟའ་པ་སངས་ལ་ག་རེ་བཤད་ཤག་ལབ་པ་ཡིན་ན། ང་ཚོ་ཨ་རི་རྒྱལ་ཡོངས་ཀྱི་རྒྱལ་སྲུང་དང་འབྲེལ་བའི་གི་གསང་བའི་ཡིག་ཆ་དེ་ཚོ་སྲུང་མཁན་གྱི་ཁྲིམས་ཅིག་ཡོད་རེད་བ། དེའི་ཁྲིམས་དེ་ཚོ་དཔེ་གལ་ཆེན་པོ་ཡིན་པ་མ་ཟད། ཡང་ནས་བསྐྱར་དུ་ཨ་ནི་ནན་བརྗོད་དང་ཅིག་ནན་པོ་སྒོ་ནས་བརྩི་སྲུང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ནས་བཤད་ཀྱི་འདུག We have one set of laws in this country, and they apply to everyone, he said in a brief statement in Washington. ད་འདི་སྐད་ཆ་དེ་ང་ཚོ་གོང་གི་བརྙན་ཅིག་བསྟན་ཡིན་པ། ཁོ་རང་གི་སྐད་ཆ་བཤད་དེ་ད་ཇེག་སི་མི་ཐི་དེའི་ནང་སྐད་ཆ་ཏག་ཏག་ཡོད་རེད། ད་ང་ཚོ་རྒྱལ་ཁབ་འདིའི་ནང་ལ་ཁྲིམས་སྣ་ཁ་གཅིག་མ་གཏོགས་ཡོད་མ་རེད། One set of rules. ད་ཁྲིམས་གཅིག་མ་གཏོགས་ཡོད་མ་རེད། དེའི་ཁྲིམས་དེ་མི་ཚང་མ་ལ་ནི་གཅིག་མཚུངས་ནི་ལག་བསྟར་བྱེད་དགོས་ཀྱི་རེད་ལབ་ནས་བཤད་འདུག་ཁོ་རང་གིས། In a brief statement. Statement ལབ་དུས་གཏམ་བཤད་རེད་བ། Brief ལབ་དུས་ཙམ་པ་ལ་ད་ཅིག་ངོ་སྤྲོད་དང་འབྲེལ་བའི་གཏམ་བཤད་མདོར་བསྡུས་ཅིག་ལ་གོ་བ། ད་ཁ་སང་ཊམ་ཕ་གི་ཉེས་འཛུགས་དང་འབྲེལ་བའི་ངོ་སྤྲོད་གཏམ་བཤད་ཆུང་ཐུང་ཐུང་ཅིག་ལ་གོ་དགོས་རེད། The indictment included images of files allegedly stored in a shower. ད་ཁྲུས་ཁང་ནང་ལ་ཉར་བཞག་པའི་གི་ཡིག་ཆ་དེ་ཚོ་རེད། ད་allegedly ལབ་སོང་ཡང་། ད་ད་ལྟ་བར་དུ་ར་སྤྲོད་བྱུང་ཡོད་མ་རེད། འདི་ཡིག་ཆ་དེ་ཚོ་ཡོང་ས། པར་དེ་ཡོང་ས་འདིར། Department of Justice. In a social media post, Trump blasted Mr. Smith as deranged lunatic. ད་དྲ་ཐོག་ལ། social media སྒང་གི་དྲ་ཐོག་ལ་ཁོ་རང་གི་པོ་སི་ཊི་གཅིག་ནང་ལ་ག་རེ་བཤད་ཤག་ཟེར་བ་ན། Mr. Trump blasted. ད་སྐད་ཤུགས་མཐོན་པོ་སྒང་ནས་བཤད་པའི་གི་དོན་རེད། སྤྱིར་བཏང་བྷ་ལ་སི་ཊི་ལབ་དུས་ང་ཚོ་འབར་རྫས་དང་ཅིག་འབར་གས་དེ་འདྲ་འཐོར་བ་ལ་གོ་དགོས། ད་དེ་རིང་དེ་ལ་རྦད་ཊམ་ཕ་གིས་ནི་སྐད་ཤུགས་མཐོན་པོ་སྒང་ནས་ག་རེ་བཤད་ཤག Mr. Smith as deranged lunatic. Lunatic ལབ་དུས་ཙམ་པ་སྨྱོན་པ་དང་ཅིག་ད་བོད་སྐད་ནང་ལ་ཕལ་ཆེར་ཟ་རོ་ལབ་ན་འགྲིག་གི་རེད། Deranged ལབ་དུས་ད་ཅིག་བསམ་མནོ་ཀླད་པ་ཐང་ཐང་མེད་པའི་བཟོ་འདྲ། བསམ་མནོ་གསར་བོ་བྱས་ནས་གཏོང་མི་ཤེས་པ། སོ་སོ་གི་རིག་པ་དེ་ཚོ་བེད་སྤྱོད་གཏོང་མི་ཤེས་མཁན། ད་རྦད་དེ་ཤེས་པ་ཉམས་པའི་གི་ཟ་རོ་ཅིག་རེད་ལབ་དགོས་རེད། Deranged lunatic ལབ་དུས། He is a Trump hater. ཁོ་ཊམ་ལ་མི་དགའ་མཁན་གྱི་མི་ཅིག་རེད། A deranged psycho. སའི་ཀོ་ལབ་དུས་དང་ལུ་ནེ་ཊིག་འདྲ་བོ་འདྲ་བོ་ཆགས་པ་རེད། ད་སྨྱོན་པ་རེད། That shouldn't be involved in any case having to do with justice. དྲང་བདེན་དང་འབྲེལ་བའི་གི་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་དང་རྩ་བ་ཉིད་ནས་འབྲེལ་བ་མེད་དགོས་མཁན་གྱི་མི་ཅིག་རེད། ད་འདི་གི་ཇེག་སི་མི་ཐི་ལབ་དགོས་རེད། ད་ཁོ་ག་རེ་ཟེར་ཤེས་པ་ཉམས་པའི་གི་མི་གསར་བ་ཅིག་རེད་ལབ་སོང་། He wrote on his Truth Social platform. ད་ཁོ་རང་གི་ Truth Social platform ལ་དྲ་རྒྱ་ཅིག་འདུག་ད་དྲ་རྒྱ་ལབ་ན་མ་ལབ་ན་དེང་སང་འདི་སྤྱི་ཚོགས་དྲ་རྒྱའི་སྒང་ལ་ད་ཨེབ་དེ་འདྲ་མང་པོ་བེད་སྤྱོད་བཏང་ཡོད་ར། དེ་འདྲ་ཅིག་སྒང་ལ་བཤད་ཤག Mr. Trump pointed out that classified files were also found in President Joe Biden's former office and Delaware home, including in his garage. And Trump གིས་ད་དུང་གསལ་འདོན། pointed out ལབ་ཙམ་པ་གསལ་འདོན་བྱས་ཤག་ག་རེ་གསལ་འདོན་བྱས་ཤག་གསང་བའི་གི་ཡིག་ཆ་ཨ་ནི་ད་སྲིད་འཛིན་ཇོ་བྷའི་ཌེན་གྱི་ཁོ་རང་གི་ཨོ་ཕི་སི་ནང་ལ་ཡོད་པ་མ་ཟད། ཁོ་རང་གི་ཌེ་ལ་ཝེར་ལ་ད་དེ་མངའ་སྡེ་ཨ་རིའི་མངའ་སྡེ་གཞན་པ་ཅིག་མངའ་སྡེ་གཅིག་ནང་ལ་ཨ་རིའི་མངའ་སྡེ་ཌེ་ལ་ཝེར་ལ་ཡོད་པའི་ཇོ་བྷའི་ཌེན་ཁོ་རང་གི་ཁྱིམ་ནང་ལ་ཨ་ནི་གསང་བའི་ཡིག་ཆ་ཚོ་རག་ཤག་ཟེར། དེ་མ་ཚད་ including his garage ད་ཅིག་མོ་ཊ་དང་ཅིག་ཅ་ལག་ཉར་ས་དེ་འདྲ་གི་ས་ཆ་དེ་འདྲ་ལ་ཡང་གསང་བའི་ཡིག་ཆ་དེ་འདྲ་ཡོད་རེད་ལབ་ནས་ཁོ་གི་ཡང་ཊམ་གིས་བཤད་གི་འདུག་The White House has previously said it immediately cooperate with officials as soon as those files were discovered, contrasting with Mr. Trump's alleged effort to obstruct investigators. ཡིན་ན་ཡང་ཨ་རི་ཕོ་བྲང་དཀར་པོ་གིས་ཨ་ནི་ད་ག་རེ་བཤད་ཤག་ལབ་ཡིན་ན། འདི་གི་ཡིག་ཆ་ཇོ་བྷའི་ཌེན་གྱི་ཡིག་ཆ་དེ་ཚོ་ལབ་དགོས་རེད། ད་ཡིག་ཆ་དེ་ཚོ་རྙེད་ཚར་བ་དང་ལམ་སང་ཁོ་རང་ཁོ་ཚོ་གིས་ཨ་ནི་ག་རེ་ལབ་དགོས་རེད། ད་མཉམ་དུ་མཉམ་ལས་བྱས་ནས་ཡིག་ཆ་དེ་ཚོ་གི་སྐོར་ལ་ཅིག་ཛ་དྲག་དང་འབྲེལ་བ་ཡོད་རྒྱུ་དང་ད་ག་རེ་ཡིན་པ་ཡིན་ན་གནད་དོན་དེ་ཚོ་སེལ་ཡག་སྒང་ལ་ཨ་ནི་ལམ་སང་ཁོ་རང་ཐབས་ཤེས་བྱེད་ཡིན་ལབ་ནས་བཤད་ཀྱི་འདུག་ད་དེ་གི་སྐད་ཆ་དེ་དང་གཅིག་ཊམ་གིས་བཤད་བཞིན་རྒྱུ་སྐད་ཆ་དེ་གཉིས་མཐུན་གྱི་མི་འདུག Contrasting with Mr. Trump's alleged efforts to obstruct investigators. A federal investigation into Mr. Biden's handling of classified documents is being led by special counsel Robert Hur and is still underway. ད་ federal investigation རྒྱལ་ཡོངས་རིམ་པའི་གི་རྩད་གཅོད་ཅིག་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་བྷའི་ཌེན་གྱི་ད་ཡིག་ཆ་གསང་བའི་ཡིག་ཆ་དེ་ཚོ་ག་འདྲའི་བྱས་ནས་བེད་སྤྱོད་བཏང་ཡོད་མེད་ཅིག་ཡོད་རེད་བ། དེ་ལ་ད་ཅིག་འགན་གཙོ་བོ་འཁུར་མཁན་ special counsel དམིགས་བསལ་གྱི་ཁྲིམས་རྩོད་པ་སུ་རེད་ཤག་རོ་བར་ཊི་ཧར་ལབ་ཡ་མི་ཅིག་འདུག་ད་ད་ལྟ་འདི་གི་ཞིབ་འཇུག་ཅིག་ཡོད་རེད་བ། investigation དེ་ད་དུང་འགྲོ་དང་འགྲོ་བཞིན་པ་རེད། ད་གཅིག་བྱས་ན་ཡང་བྷའི་ཌེན་གྱི་ལྐོག་ཡིག་ཆ་གསང་བའི་ཡིག་ཆ་མང་པོ་ཅིག་ཡང་བེད་སྤྱོད་ལོག་པ་བཏང་ཡོད་པའི་གི་ཁྲིམས་འགལ་གྱི་ཉེས་པ་དེ་ཚོ་གཅིག་བྱས་ན་ཡོང་མི་སྲིད་པ་ཡང་མ་རེད་ཤག Shortly before the Department of Justice made the criminal charges public, two of Mr. Trump's lawyers suddenly quit the case without much explanation, saying this was a logical moment to resign. ད་ཨ་རི་དྲང་བདེན་ལས་ཁུངས་ཀྱིས་ Department of Justice དྲང་བདེན་ལས་ཁུངས་ཀྱིས་དེ་རིང་ཊམ་ལ་གཡོགས་བཞག་པའི་གི་ཁྲིམས་འགལ་གྱི་ཉེས་པ་དེ་ཚོ་ཁྱབ་བསྒྲགས་མ་བྱས་ཀྱི་སྔོན་ད་ག་རང་ལ་ལབ་དགོས་རེད། ད་ shortly before དེའི་སྔོན་ད་ག་རང་ད་ཅིག་དུས་ཚོད་ཞེ་པོ་མ་འགོར་གྱི་སྔོན་ད་ག་རང་ཊམ་གྱི་ཁྲིམས་རྩོད་པ་གཉིས། Two of Mr. Trump's lawyers ཊམ་གྱི་ཁྲིམས་རྩོད་པ་གཉིས་གློ་བུར་ཐོལ་རྒྱག་ལ་དེ་ནས་ལས་ཀ་ནས་རྩ་དགོངས་ཞུས་ཤག Suddenly quit the case. ད་དེ་རིང་གི་གྱོད་གཞི་དེ་དང་འབྲེལ་བ་ཡིན་རྒྱུ་གི་ཁྲིམས་རྩོད་པ་གཉིས་ཆགས་ཡོད། ད་གྱོད་གཞི་དེ་དང་ཨ་ནི་རྦད་དེ་འབྲེལ་བ་མེད་རྒྱུ་བྱས་ནས་ལས་ཀ་རྩ་དགོངས་ཞུས་ཤག Without much explanation འགྲེལ་བཤད་ཞེ་དྲག་ཞེ་དྲག་མེད་པའི་སྒང་ལ་ད་ཅིག་གློ་བུར་ཐོལ་རྒྱག་ལ་ཁོང་གཉིས་རྩ་དགོངས་ཞུས་བཞིན་རྒྱུ་དེ་འདྲ་རེད་ཤག་ད་འགྲེལ་བཤད་ག་རེ་བརྒྱབ་ཤག་གསལ་ལ་མི་གསལ་གི་འགྲེལ་བཤད་བརྒྱབ་ཤག Saying this was a logical moment to resign. ད་དེར་ད་ལྟའི་གི་དུས་སྐབས་འདི་ཨ་ནི་ད་ལས་ཀ་ནས་རྩ་དགོངས་ཞུ་ཡག་གི་རྦད་དེ་རྒྱུ་མཚན་དང་ལྡན་པ་དུས་སྐབས་ཅིག་རེད་ལབ་ནས་རྩ་དགོངས་ཞུས་ཤག་ད་རྒྱུ་མཚན་ག་རེ་བྱས་ནས་ལྡན་པ་རེད། རྒྱུ་མཚན་ག་རེ་བྱས་ནས་ཡོད་རེད་མེད་ཀྱི་སྒང་ལ་ཡང་སྐད་ཆ་ཅིག་བཤད་མི་འདུག་ཁོ་ཚོ་ཅིག་ཕྱི་བཤད་བྱས་པ་ཅིག་བཤད་ཡག་ཅིག་ཡོད་རེད་བ། This is the second criminal case for Mr. Trump, who is due to go on trial in New Jersey, New York next year in a state case involving a hush money payment to a porn star. ད་དེ་རིང་གི་criminal case ཁྲིམས་འགལ་གྱི་གྱོད་གཞི་ཅིག་ཡོད་རེད་བ། འདིའི་གི་གྱོད་གཞི་དེ་ནི་གྱོད་གཞི་གཉིས་པ་དེ་ཆགས་བསྡད་ཡོད་རེད། ཊམ་ལ་མཚོན་པ་ཡིན་ན། ཨ་ནི་who is due to go on trial in New York next year. ལོ་རྗེས་མ་ད་ཕལ་ཆེར་སྤྱི་ཟླ་2024སྤྱི་ཟླ་2་པ་3་པ་ད་བ་ཅིག་ཡིན་ས་ཡོད། ཡང་ཁོ་ཨ་རི་ནིའུ་ཡོག་ལ་ཡང་ད་དངོས་སུ་ཁྲིམས་དང་གཏུག་བཤེར་བྱེད་ཡ་ཅིག་འགྲོ་དགོས། དེ་གི་ཁྲིམས་གཏུག་བཤེར་བྱེད་དུས་ཙམ་པ་ལ་དེ་ནིའུ་ཡོག་མངའ་སྡེ་གི་རང་གི་ཁྲིམས་དང་གཏུག་བཤེར་བྱེད་དུ་འགྲོ་དགོས། ད་དེའི་ཁྲིམས་གཏུག་ཡ་གི་རྒྱུ་མཚན་དེ་ཕོན་སི་ཊར་ལབ་དོ། ད་ང་ཚོ་འདུ་བརྙན་འཁྲབ་མཁན་དེ་འདྲ་ཡོད་རེད་བ། ད་ཞང་ཚོང་མ་ད་དེ་འདྲ་གི་མ་རེད་དེ། ད་འདུས་པའི་གི་གློག་བརྙན་འཁྲབ་མཁན་དེ་འདྲ་འདུག་ཁོ་མོ་གཅིག་འདུག་སི་ཊོར་མི་ཌེ་ནེལ་ལབ་ཡ་ཅིག་དེ་ལ་ཁོ་གི་ལྐོག་དངུལ་དེ་འདྲའི་དེ་སྤྲད་མྱོང་འདུག་ད་ཧ་ཤི་མ་ནི་བུ་མོ་དེ་ཁ་བཙུམ་ནས་བསྡད་ཡག་གི་ཆེད་དུ། ད་འདི་གི་སྐྱེ་དམན་འདི་གི་པར། སྐྱེ་དམན་དེ་འདིར་སི་ཊོར་མི་ཌེ་ནེལ་ལབ་འདུག་ད་འདི་དང་ཊམ་གཉིས་2006ལོ་ལ་ལུས་འབྲེལ་དེ་འདྲ་བྱུང་ཡོད་ས་རེད། ད་དེ་གི་གནས་ཚུལ་དེ་མོ་གིས་2016ལོ་ལ་ཁྱབ་བསྒྲགས་བྱེད་རོགས་བྱས་འདུག 2016ལོ་ལ་ཊམ་སྲིད་འཛིན་ལངས་རོགས། དེ་ལངས་དུས་ཙམ་པ་ལ། ད་གལ་སྲིད་དེ་ཁྱབ་བསྒྲགས་བྱས་པ་ཡིན་ན་ཡང་ཊམ་གི་མཚན་སྙན་མང་པོ་ཅིག་འཛེགས་འགྲོ་གི་ཡོད་དུས་ཙམ་པ་ལ་ཁོ་གིས་ད་ཁྱོད་རང་ཁ་བཙུམ་ནས་བསྡད་པ་ཡིན་ན་ངས་པེ་ཤ་འདི་འདྲ་ཅིག་སྤྲད་དགོས་ལབ་ནས་ཨ་རིའི་སྒོར་མོ་འབུམ་གཅིག་དང་ཁྲི་གསུམ་ཅིག་སྤྲད་ཟེར། ད་དེ་སྤྲད་དུས་ཙམ་པ་ལ་ཁོ་རང་གི་ཁྲིམས་རྩོད་པ་གི་ལག་པ་ལ་སྤྲད། ཁྲིམས་རྩོད་པ་གིས་མོ་ལ་ཕར་བཏང་འདུག་དེ་སྤྲད་དུས་ཙམ་པ་ལ་སྤྲད་སྟངས་དེ། ཁྲིམས་རྩོད་པ་ལ་ཁོ་གི་གླ་ཆ་སྤྲད་གི་ཡོད་པའི་བཟོ་འདྲ་ཅིག་དང་། དེ་ནས་ཁོ་ཚོ་གི་དེའི་བར་ལ་ཡང་ཚོང་རྒྱག་གི་ཡོད་པའི་རྣམ་པ་བཟོ་འདྲ་ཅིག་བཟོས་ནས་གང་ལྟར་ཀྱང་ལྐོག་དངུལ་དེ་འདྲ་སྤྲད་རེད། ད་དེའི་གི་ལྐོག་དངུལ་སྤྲད་བཞག་རྒྱུ་དེའི་སྒང་ལ་ད་ལྟ་ཁྲིམས་ཀྱི་གྱོད་གཞི་དེ་ཐུག་ནས་ད་དངོས་སུ་ར་སྤྲོད་བྱུང་དང་མ་བྱུང་དེ་ལོ་རྗེས་མའི་གི་སྤྱི་ཟླ་3་པ་4་པ་ནང་ལ་ཧ་གོ་གི་རེད། གང་ལྟར་ཀྱང་དེའི་གི་ཉེས་པ་གཅིག་བཙུགས་ཡོད་རེད། ད་འདི་ཉེས་པ་ད་ཁྲིམས་འགལ་གྱི་ཉེས་པ་དམིགས་བསལ་གྱི་ཆགས་ཀྱི་མི་འདུག་ད། དེ་རིང་གི་ག་རེ་ཟེར་དེ། རྒྱལ་ཡོངས་རིམ་པའི་གི་ཁྲིམས་ཁང་ནང་བཞིན་ཛ་དྲག་དེ་འདྲའི་ཆགས་ཡོད་མ་རེད་ད། དེ་ལྷོད་ལྷོད་འདྲ་བོ་ཅིག་རེད། ད་མ་འོངས་པ་ལ་གལ་སྲིད་ཁོ་དངོས་གནས་དེ་གི་ཉེས་པ་དེ་ཚོ་བསགས་པ་ར་སྤྲོད་བྱུང་བ་ཡིན་ན་ལས་ཧ་ལས་པའི་གི་ཁོ་ལ་ཅིག་གནོད་འགྲོ་ཡ་དེ་འདྲའི་ཞིག་ཡོད་ས་མ་རེད། ད་ཡིན་ན་དེ་རིང་གི་འདི་ག་རེ་ཟེར། གསང་བའི་གི་ཡིག་ཆ་དེ་ཚོ་ད་རྦད་དེ་བེད་སྤྱོད་ལོག་པ་བཏང་ཤག་ལབ་ཡ་གི་ཉེས་པ་འདི་ཁྲིམས་ཐོག་ནས་ར་སྤྲོད་བྱུང་བ་ཡིན་ན་ད་ཊམ་ཕལ་ཆེར་སྡུག་ན་བཙོན་ཁང་ནང་འགྲོ་ཡ་དང་། ད་བཟང་ན་ཁོ་རང་གི་ཆབ་སྲིད་ཀྱི་མི་ཚེ་ཅིག་ཡོད་རེད་བ། ད་དེ་རྦད་དེ་རྫོགས་རེད་ལབ་ནས་མང་པོ་ཅིག་གིས་བཤད་གི་འདུག་དེ་ནས་དེ་ཅི་ད་དེ་རིང་ང་ཚོ་དེ་རིང་གི་སློབ་ཚན་ཁྲིད་མཚམས་འདི་ད་ག་རང་བཞག་གི་ཡིན། དེ་ནས་མ་འོངས་པ་ལ་འདི་ལྟ་བུ་གི་སློབ་ཚན་ཡང་ནས་མུ་མཐུད་ནས་རྣམ་པ་ཚོ་ལ་ཁྲིད་ཡ་གི་འཆར་གཞི་དང་སེམས་ཤུགས་དང་དེ་ནས་འབད་བརྩོན་བྱེད་ཡོད་ཡིན། ཨ་ནི་རྣམ་པ་ཚོ་ང་ཚོ་སློབ་ཚན་རྗེས་མའི་ནང་ཡང་མཇལ་ཡོང་།